རྡ་རམ་ས་ལ་ནས་ནོར་བཟང་དཔེ་ཁང་གི་སྦྱིན་བདག་ལགས་མཇལ་སོང་། དེ་རིང་གི་ལེ་ཚན་འདི་ནང་ཁོང་གི་དཔེ་དེབ་ག་རེ་ག་རེ་ཡོད་མེད་དང་། ཨ་ནི་ཁོ་རང་ངོ་སྤྲོད་མདོར་བསྡུས་ཤིག་གནང་གི་རེད། ནོར་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་དང་པོ་ཁོ་རང་ཚོར་ངོ་སྤྲོད་ཤིག་གནང་དང་། ལགས་སེ། ང་ཡིན་ན་སྤྱིར་བཏང་གི་རྒྱུན་དུ་ད་བལ་ཡུལ་ལ་གནས་སྡོད་བྱེད་མཁན་ཅིག་ཡིན། ལགས། ཨ་ནི་ངས་བལ་ཡུལ་ནོར་བཟང་དཔེ་ཁང་ལ་བཙུགས་ནས་ཕལ་ཆེར་ལོ་གསུམ་ད་བཞི་ཡས་མས་ཅིག་འགྲོ་ཡོད་རེད། ལགས་ལགས། དེ་ནང་ནས་གཙོ་བོ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་ནང་ལོགས་ནས་དེབ་དེ་ཚོ་ཡག་པོ་ཡོད་ན་ཨ་ནི་ཕྱི་ལོགས་ལ་ད་ང་ཚོའི་གི་ཡོ་རོབ་ཁག་དང་དེ་མ་ཡིན་པའི་ཨ་རི་དང་ཁེ་ན་ཌ་ག་ས་ག་བ་ལ་བཏང་གི་ཡོད། ངས་རྒྱ་གར་དང་། འོ་འདི་འདྲ་བྱེད་ཀྱི་ད་ལས་ཀ་དེ་བྱེད་ཀྱི་ཡོད། དེ་མ་ཡིན་པའི་གི་ད་ང་ཚོའི་དཔེ་ཆ་བཞག་ན། ད་འདི་ཚོ་ཡང་བཤད་ནས་ཡུལ་འགྲོ་ཆགས་ཀྱི་ར། ང་ཚོ་འདི་ཚོ་འགྲོ་ཡིན་ན་བུ་མོ་ཆུང་ཆུང་དེ་རེད། ང་ཚོའི་གི་སྦྱིན་བདག་ཐོན་ནས་པར་སྐྲུན་བྱེད་རྒྱུ་རེད། མོ་དེ་གཅིག་གི་རྩོམ་ཡིག་ལ་དབྱིངས་འཕར་ཡག་གི་ཆེད་དུ། དེ་མ་ཡིན་པ་ང་ཚོའི་གི་ད་དེབ་པར་རྒྱུ་ཚང་མ་ལ་ཨེ་འདྲ་ལས་རྟགས་ཡོད་རྒྱུ་བྱས་ནས་དེབ་མང་པོ་པར་སྐྲུན་བྱེད་ཀྱི་ཡོད། མི་གཞན་པ་གི་དེབ་ཡང་། འོ་དེ་འདྲ་ཅིག་རེད། དེ་ནས་གཞན་པ་གཅིག་དེ་ད་མཚམས་མཚམས་ལ་ད་ང་ཚོས་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་ཕེབས་དུས་ང་ཚོ་རྡོ་རྗེ་གདན་ལ་འགྲོ། དེ་ནས་དེ་རིང་ད་ང་འདི་རྡ་རམ་ས་ལ་སླེབས་ཡ་དེ་ཟླ་བ་གཅིག་གི་ཆེད་དུ་ནི་བོད་ནང་ནས་ཤོག་སྒམ་དེ་མང་པོ་འཁྱེར་ནས་སླེབས་ཡིན་པ། གཙོ་བོ་དེ་ད་གོ་སྟོན་གྱི་སྐབས་སུ་ལ་ང་ཚོས་གི་ད་ངེད་ཀྱི་དེབ་ཀློག་མཁན་མང་པོ་ཅིག་ཕྱི་རྒྱལ་ལ་ཡོད་ར། ཁོང་ཚང་མ་ད་འདི་ལ་ཕེབས་རེད་འདུག་བ། ཕལ་ཆེར་མི་2000་ལྷག་ཙམ་ཞིག་གིས་སྐད་ཆ་བཤད་ཀྱི་འདུག་བ། འདི་འདྲ་ཅིག་བྱས་ནས་ད་རྒྱབ་སྐྱོར་ཧ་ལས་པ་གནང་སོང་། ད་ཉི་མ་ང་ཚོའི་ཉི་མ་མཐའ་མ་དེ་ད་ད་རེས་15་གི་དགོང་དག་ལ་དེབ་ཀྱི་ད་ང་ཚོ་རྒྱུན་ཞུགས་འགྲོ་ཞིག་གཏོང་ཡ་བཟོས་བཞག་ཡོད། ཨ་ནི་མཐའ་མ་ཡིན། རྡོག་རྡོག་དེ་འདྲ་རེད་ད། ལགས་ལགས་ལགས། ད་ཁྱེད་སྐུའི་གོ་སྟོན་ལ་བཅར་གནང་བ་རེད་པ། རེད་རེད། ད་ཟླ་བ་གཅིག་རིང་རེད་པ། རྡ་རམ་ས་ལ་རེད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 ། ནམ་རྒྱུན་ཁྱེད་རང་ཚོང་ཁང་བལ་ཡུལ་ལ་རང་རེད་ཡོད་རེད་པ། ནམ་རྒྱུན་ངའི་ཚོང་ཁང་དེ་བལ་ཡུལ་ཡ་ད་ལྟ་དེ་གའི་བའུ་དྷ་གི་འཁྲིས་ལ་ད་ང་ཚོ་པད་མ་མགྲོན་ཁང་ཟེར་ཡ་ཡོད་ར། དེ་སྒོའི་ཁ་ཐད་དེ་ལ་ཡོད་རེད། མཆོད་རྟེན་གྱི་ཉེ་འགྲམ་འགྲོ་རེད། ལགས་ལགས་ལགས་ལགས། ཕྱག་དེབ་གཟིགས་ག་ཕེབས་མཁན་མང་པོ་འདུག་གས་བོད་རིགས་སྤུན་ཟླ། ཡོད་རེད། ད་ལྷག་པར་དུ་ད་ང་ཚོའི་གི་འདི་ནས་པར་རྒྱག་རྒྱུ་དེ་ཚོ་མར་འཁྱེར་ནས་མ་གི་ལ་འཁྱེར་པ་ཡིན་ན། དེ་ནས་བོད་ནང་ཡར་སླེབས་རྒྱུ་མཚམས་མཚམས་གནས་སྐོར་འགྲོ་དེ་འདྲ་སླེབས་རྒྱུ་དེ་ཚོ་གི་ཀློག་ཡ་རག་གི་འདུག་བ། ལགས་ལགས། དེ་ནས་བོད་ནང་ལོགས་དེ་ཚོ་ཡར་འཁྱེར་སླེབས་ན་ཕྱི་ལོགས་བསྡད་མཁན་དེ་ཚོ་ལ་དཀའ་ལས་ཡོད་མ་རེད་བ། རེད། དེ་འདྲ་བྱས་བྱས་ད་ང་སྤྱིར་བཏང་གི་བོད་ནང་ལོགས་ཀྱི་དེབ་ཚང་མ་དང་ཕྱི་ལོགས་ཀྱི་དེབ་ཚང་མ་བྱས་བྱས་ད་ལོ་རྒྱུས་ཀྱི་དེབ། ལོ་རྒྱུས་ཀྱི་དེབ་གཅིག་པོ་གི་དེབ་ཀློག་ས་བྱས་ཡོད། ཡང་བཟོ་ཡག་གི་འཆར་གཞི་འདྲ་བོ་ཡོད། ལགས། ནི་དེ་མ་ཡིན་པ་ང་རང་གི་དེབ་ཁང་གི་ངོས་ནས་དེབ་ད་ལོ་རེ་རེ་ལ་དེབ་སྐད་གྲགས་ཆེ་བ་10་10་10་10་འདྲ་བོ་ཅིག་པར་བརྒྱབ་ཡ། ཨ་ནི་མ་འོངས་པ་ལ་ཡང་ད་ང་ཚོའི་གི་ད་ལས་ཀ་བྱ་གཞག་ནང་ནས་ད་ཅིག་གི་ཡོད། བསྟན་ཡ་ཡོད་འཇོག་འགྲོ་དེ་ག་རེ་ལབ་ན། ད་ང་ཚོ་སྤུ་གུ་ཆུང་ཆུང་དེ་འདྲའི་རྩོམ་ལ་དབྱིངས་ཡོད་རྒྱུ་དེ་འདྲ་འདུག་ཨ། ཁོང་ཚོའི་གི་རྩོམ་དེ་ཚོ་རུག་རུག་བྱས་ནས་ཨ་ནི་དེ་འདྲ་བྱས་ཡ། དེབ་པར་སྐྲུན་བྱས་ན་ང་ཚོ་མཛད་སྒོ་བྱས་ཁོ་རང་འདས་ནས་ས་ཡིག་ཟེར་ཡ་ལ་སོགས་པ་ད་དེ་འདྲ་འགྲོ། དེ་ནས་དེ་མ་ཡིན་རྒྱུ་གི་ད་ཚོགས་པ་གཞན་པ་ཤེས་ཡོན་གྱི་ལྟེ་གནས་དེ་འདྲ་འགྲོ་ཡིན་ན་ཡང་ཡག་པོ་ཆགས་སོང་ན་ང་ཚོ་གི་ད་ཅིག་གི་ལབ་ཡིན་འདྲ་བོ་དང་དེབ་པར་སྐྲུན་བྱེད་ཡ་འདྲ་བོ། དེ་ནས་ཁོང་ཚོས་གི་ད་ས་འཇོམས་རྒྱུ་ཁོང་ཚོས་གི་ད་ལྟ་ང་ཚོ་དཔེ་ཀློག་ད་ལྟ་ཁོང་ཚོས་བུ་ཆུང་དེ་སི་རྣམས་ལ་ད་ང་ཚོ་སྙན་ངག་འབྲི་མཁན་ཇོ་ཁོང་ཚོ་གུ་རུབ་ཅིག་ཡོད་རེད། ཚོགས་པ་གཅིག་གི་ད་ལྟ་ལོ་རྟག་པ་རེ་བཞིན་ཉི་མ་གཉིས་གསུམ་དེབ་ཀློག་ནས་ཨ་ནི་དགོང་དག་རུག་རུག་བྱས་ཡང་གཞས་ཀྱི་སྐོར་ལ་བཤད། གློག་བརྙན་སྐོར་ལ་བཤད། ཨེ་འདྲ་བྱེད་ཀྱི་བ་ར། དེ་འདྲ་བྱེད་བྱས་ཨ་ནི་ད་ལོ་ངས་ཁོ་རྣམ་པ་ཚོ་དེབ་དེ་ཁོང་ཚོས་གི་རྩོམ་ཡག་པོ་ཚང་མ་རུག་རུག་བྱས་དེ་ཚང་མ་ལ་ནི་རྩོམ་ཁོང་ཚོས་ཀློག་ཡག་གི་ཆེད་དུ་རྩོམ་རུག་རུག་བྱས་བྱས་དེབ་བཟོ་ཡ་དེ་ང་རང་ངོས་ནས་ལྟ་མཁན་ཡིན་ལ་ཡིན་རོ། ཨ་ནི་ད་དེ་འདྲའི་འགྲོ་བྱས་ན་ད་ངས་གཙོ་བོ་ཨ་ནི་རྡོག་རྡོག་ད་མ་འོངས་པ་ལ་དེ་ཡག་པོ་ཆགས་སོང་ན་ཨ་ནི་ལ་ནི་ཉི་མ་གཅིག་ལ་ཁོ་རྡོག་རྡོག་ཆགས་འགྲོ་ཡ་དེ་འདྲ་མི་འདུག་ཨ། རེད་རེད་རེད། དེ་སོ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 ་ག་རེ་ཡིན་གྱིན་པ་ཡིན་ན་ཡང་རོགས་པོ་ཅིག་ག་ལེ་ག་ལེ་འགོ་ཚུགས་ཀྱི་ཚུགས་ཀྱི། ད་རྡོག་རྡོག་དེ་འདྲའི་འགྲོ་བྱེད་རེད་ངའི་མིང་། རེད་རེད། ལགས་ལགས། ད་ང་ཚོའི་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་བྱ་གཞག་མང་པོ་ཞེ་དྲག་ཡོད་རེད་པ། རེད། ཚོང་རྒྱབ་རེད། ཡིན་ནའི་འདྲ། ཡིན་ནའི་དཔེ་དེབ་ཀྱི་ལམ་བུ་དེ་ཁྱེད་རང་གིས་བདམས་གནང་བ་རེད་པ། རེད་རེད། དེ་བདམས་གནང་ཡ་ཐོག་མའི་དམིགས་ཡུལ་དེ་ག་འདྲ་ཞིག་ན་སེམས་ནང་ག་འདྲ་ཤར་གནང་ཡོད་ན། ད་ཐོག་མའི་དམིགས་ཡུལ་ཅིག་དེ་ངའི་དགའ་ཤོས་འགྲོ་ཡིན། ལགས་ལགས། ཨ་ནི་ང་སྔོན་མ་གྲྭ་པ་ཡིན་དུས་སྐབས་དུ་དེ་ཡིན་པ་ཡིན་ན་ད་ང་རང་གི་སྙན་ངག་གི་དེབ་ལྔ་བཏོན་ཡིན་པ། ལགས་ལགས། དེ་ནས་ཡང་རྒན་ལགས་ད་ལྟ་འབྲས་སྤུངས་བློ་གསལ་གླིང་ཏྲེ་ཧོར་རྒན་ཟླ་བ་ཚེ་རིང་འདུག་བ། ཁོང་གི་སྐྱེ་བ་སྔ་ཕྱི་སྐོར་ལ་དེབ་ད་ལྟ་ཡུ་ཊུབ་ལ་འཆད་ཁྲིད་བྱེད་འཇུག་ཅིག་སྔོན་མ་ཕབ་ནས་དེབ་ཅིག་བཟོས་ཡོད་རེད། དེ་འདྲས་བྱས་བྱས་ནས་ཡང་ད་སྐྱེས་བུ་དམ་པ་ལབ་དགོས་ར། ད་ཁོང་ཚོ་གི་གསུང་དེ་ཚོ་སྒྲ་ཕབ་བྱེད་ཡ་དེ་འདྲས་བྱས། དེ་ནས་ཨ་ནི་དུས་དེབ་ཅིག་ཡང་རྩོམ་སྒྲིག་བྱས་ནས་ལོ་ལྔ་ཙམ། མེ་ག་ཛིན་གཅིག་ལ་ལོ་ལྔ་ཙམ་ང་རང་གི་དུས་ཚོད་བཏང་དེ་བྱས། རེད་རེད། དེ་ནས་ད་ནམ་རྒྱུན་དུ་གྲྭ་པ་ཡིན་དེ་ཡང་འཇང་དགུན་ཆོས་འདྲ་བོ་དང་དེ་འདྲས་ང་ཚོ་ཅིག་ཚོགས་ཡ། རེད་རེད་རེད། འོ་དེ་འདྲས་སྐབས་དུས་ལ་ད་ལམ་ཕི་བཙོང་མཁན་འདྲ་ཟེར་ནས་རྦད་དེ་དེབ་བཙོང་ནས་ལངས་བསྡད་ཡོད། ད་སྔ་མ་ནས་རྗེས་ལ་ང་རང་དེབ་བོད་ནང་གི་དེབ་དང་ཕྱི་ལོགས་དེབ་མང་པོ་ཅིག་ད་ང་ཚོ་འདི་ཕྱི་ལོགས་ལ་ཡིན་པ་ཡིན་ན་ད་མི་ལོ་50་གི་ནང་ལོགས་ལ་དེབ་པར་སྐྲུན་བྱེད་ས་གི་ས་གནས་མང་པོ་ཡོད་རེད། ཨ་ནི་ང་ཚོའི་གི་སྒང་ཏོག་ལ་ང་ཚོ་རྣམ་རྒྱལ་ཤེས་རིག་ཉམས་ཞིབ་ཁང་ལ་ཁོང་ཚོས་གི་བསྟན་གྱི་ཡོད་རེད། གངས་ཅན་ནས་བོད་ཀྱི་དཔེ་མཛོད་ཁང་གི་བསྟན་གྱི་ཡོད་རེད། ཨ་ནི་རྡ་རམ་ས་ལ་ཨ་མྱེས་རྨ་ཆེན་ཁང་གི་བསྟན་གྱི་ཡོད་རེད། ནོར་བུ་གླིང་ཁ་གི་བསྟན་གྱི་ཡོད་རེད། དེ་མ་ཡིན་པའི་ད་ཚོགས་སྡེ་ཁག་དཔེ་མང་པོ་ཡོད་རེད་བ། དེ་དེབ་མང་པོ་བཏོན་རྒྱུ་རྩ་བ་ཆེན་པོ་དེ་འདྲ་མང་པོ་ཡོད་རྒྱུ་དེ་ཚོ་མི་མང་པོ་ཅིག་ཤེས་ཀྱི་མི་འདུག་བ། ཨོ་རེད་རེད། ཨ་ནི་འགྲོ་དགོས་ནས་སོ་སོས་འགྲོ་དགོས་ནས་ཡང་དཔེ་ཆ་བཞག་ན། དེ་རིང་འདི་ལ་འབྲེལ་བ་ཡིན་པ་ཡིན་ན་ངས་ཉི་མ་མཚོ་གི་བྱིས་སྒྲུང་བྱས། དེ་མ་ཡིན་པའི་གི་ད་བོད་ཀྱི་དུས་བབ། བང་ཆེན། ཨ་མྱེས་རྨ་ཆེན། ཁོང་ཚོ་ཚང་མ་ལ་དེབ་ཁྱེར་ཤོག་ཟེར་ནས་ཕར་འབྲེལ་བ་བྱས་ནས་ར་ཁྱེར་ཡོང་ན། ཁྱེད་རང་གི་དེ་དེབ་དེ་ཚོང་ན་འདྲ་མ་ཚོང་ན་འདྲ་མི་མང་པོ་ཅིག་གིས་ཨ་ལས་དུས་བབ་ནས་འདི་འདྲས་ཅིག་བཏོན་འདུག་བ། སྔ་མ་བང་ཆེན་ནས་འདི་འདྲས་བཏོན་འདུག་ཨ་མྱེས་རྨ་ཆེན་ནས་འདི་འདྲས་བཏོན་འདུག་རྙིང་པ་དེ་ཚོ་དངོས་གནས་དཀའ་ལས་བརྒྱབ་འདུག་བསམ་གསར་པ་མང་པོ་སླེབས་འདུག་བ། ན་ང་ཚོ་གཞོན་སྐྱེས་ཀྱི་ཚོགས་ཆེན་དང་དེ་མ་ཡིན་པའི་སྐུ་མདུན་གྱི་གོ་སྟོན་དང་བསྟུན་ནས་མང་པོ་ཞིག་སླེབས་འདུག་བ། ཁོ་ཚོ་ཚང་མས་ཀྱི་མཐོང་འགྲོ་རེད་ལ་ཡིན་ར། མི་དེ་འདྲས་འགྲོ་ད་ཁོ་ཚོ་ལ་ནི་བརྒྱ་ཆ་འགྲོ་ཏིས་ཏིས་ལེན་ག་བྱེད་ཡིན་པ། ཨང་འདི་ཁམས་པ་དེ་ཚོ་ཡང་གང་རེད་འགྲོ་ཀྱང་། ཁྱེད་རང་འགྲོ་སོང་ཆེན་པོ་འདུག་བ། ད་མ་ས་ལ་འདུག་བ་རེད། དེ་འདྲས་མི་ཡིན་འགྲོ་དེ། ལེས་ལེས་ལེས། དང་ཐོག་ཁྱེད་རང་ད་ལས་བིན་བཙོང་ས་ཆེད་ལ་དེབ་བཙོང་གནང་གི་གསུངས་འདུག་བ། དེ་དུས་དཀའ་ངལ་ཞེ་པོ་ཆེ་ན་ཟེར་ག་འདྲ་རེད། ད་དེ་མི་ཚེ་དེབ་ལ་འཚང་ཁ་རྒྱག་མཁན་ཞེ་དྲག་མི་འདུག་རེད་རེད་རེད། ལན་ཕིང་ལ་འཚང་ཁ་རྒྱག་མཁན་ཞེ་པོ་འདུག་རེད་རེད། དེ་ང་དེ་སི་ཡ་མཚན་པོ་འདྲ་བྱུང་སོང་། ཡིན་ན་རྗེས་ལ་ད་སྔོན་མ་དང་བསྡུར་བ་ཡིན་ན་ད་སྔོན་མའི་གནས་བབ་ད་ང་ཚོ་དེ་སི་སྐྱོ་བོ་ཡོད་ར། ཡི་གེ་ང་ཚོ་འབྲི་དགོས་ན་ད་སོ་སོ་གི་རྩོམ་དགོས་ན་དེ་སི་སྐྱོ་བོ་ཡོད་ར། དེ་དེ་གནས་བབ་དེ་ང་ཚོ་ལ་ཉམས་མྱོང་མེད་ཙང་གསལ་བོ་ཞེ་དྲག་བཤད་ཐུབ་མ་རེད་མ་གཏོགས་ད། ལོ་50་གི་རྗེས་ལ་ད་ཁ་སང་དེ་རིང་གི་དབང་དུ་བཏང་པ་ཡིན་ན་ད་ཕྱི་རྒྱལ་ནང་ལ་ཡོད་འཇོག་གི་ཕ་མ་དེ་ཚོ་ཡིན་པ་ཡིན་ན་འདྲ། དེ་མ་ཡིན་པའི་ཕྱི་རྒྱལ་ནང་ལ་ཉིད་ཀྱི་ལས་ཀ་བྱེད་ཕྱོགས་དེ་ཉམས་ཞིབ་བྱེད་མཁན་དེ་འདྲའི་དཔེ་མང་པོ་འདུག་ཨ། ལོ་རྒྱུས་ཀྱི་ཐོག་ལ་ཧང་སང་ཡག་བྱེད་ཀྱི་རེད། ཨ་ནི་ཕ་མ་དེ་ཚོ་གི་ད་ཉིད་ཀྱི་སྤུ་གུ་དེ་ཡག་པོ་ཆགས་ཡག་གི་ཆེད་དུ་གཅིག་སྐད་ཡིག་གི་ཐོག་ལ་ཧ་ཅང་གི་ད་ལྟའི་ཆ་ལ་ཁོང་ཚོས་སེམས་ཁྲལ་ཆེན་པོ་བྱས་ནས་དེ་འགྲོ་སོང་དེ་ཚོ་ད་ཕངས་མེད་བྱས་ནས་བཏང་ན་ཞུ། གར་སོར་ད་ཁོང་ཚོས་ཅིག་དབྱིངས་འགྲོ་ཅིག་ལས་ནི་རེ་བ་འདྲ་བོ་ཞུ་རྒྱབ་ཁ་ཅིག་དེ་ངས་ཤུགས་ཆེན་པོ་འགྲོ་ཚོགས་སོང་། ནི་དེབ་ཀློག་མཁན་དེ་ཡང་སྔོན་མ་ལས་ད་ཡག་རུ་སོང་མེད་པ་ཡིན་ན་མ་སྐྱོ་རུ་འགྲོ་ཡོད་ས་མ་རེད་བསམ་བསམ་འགྲོ་ཅིག་ད་ང་རང་བཙོང་མཁན་ཅིག་ཡིན་པའི་ཆ་ནས། རེད་རེད། དེང་སང་ཕ་མ་དེ་ཚོ་ཡིན་ནའི་དོ་སྣང་ཞེ་པོ་ཅིག་གནང་གི་འདུག་བ། སོ་སོའི་སྤུ་གུ་ལ་སྐད་ཡིག་བསླབ་ཡས། དེ་ནས་ཕྱི་རྒྱལ་དེ་བ་ལ་ཡང་དེབ་འདྲ་རག་མི་འདུག་དཀའ་ངལ་ཞེ་པོ་ཆེ་གནང་འདུག་ཨ་ནི་རྒན་ལགས་ཁྱེད་རང་གིས་མར་བསྐུར་གནང་གི་ཡོད་ན། གལ་སྲིད་ཁྱེད་རང་འབྲེལ་བ་གནང་ན་ཕྱི་རྒྱལ་ལུང་པ་དང་རྒྱ་གར། ངས་ང་སྤྱིར་བཏང་ང་ཚོ་ང་རང་གི་ད་ལྟ་ག་རེ་ཟེར་ན་ཚོང་ཁང་གི་དྲ་རྒྱ་ཅིག་བཟོས་ཡོད། www.norsangBooks.com ལབ་ཡ་ཅིག་བཟོས་ཡོད། དེའི་ནང་ལ་ད་ཚང་མ་བཞག་ཡོད། ཨ་ནི་གོང་ཚད་དེ་ནེ་པ་ལི་གི་གོང་ཚད་སྒང་ལ་བཞག་ཡོད་ར། བལ་ཡུལ་གི་སྒོར་མོའི་གོང་ཚད་སྒང་ལ་བཞག་ཡོད། ཨ་ནི་དེ་ཁོང་ཚོས་ལྟ་དུས་ཚང་མ་ལ་དེབ་དེ་ལ་ག་ཚད་ཡིན་པ་དེ་ཚང་མ་ད་སི་ཀེན་བྱས་ན་ཁ་ཐུག་མདུན་ལ་ད་ལྟ་ང་ཚོ་ཝ་ཊི་སེབ་ག་ཅིག་གི་དེ་རྟགས་ཅིག་ཡོད། ཨ་ནི་དེ་ཐེངས་ཤིག་དེ་གི་གནོན་བཞག་པ་ཡིན་ན། ཁ་ཐུག་ཝ་ཊི་སེབ་ནང་འགྲོ་བཞག་གི་ར། འོ་འདི་འདྲས་བྱས་བྱས་ད་འབྲེལ་བ་བྱས་ནས་བྱེད་མཁན་ཡོད་རེད། ངས་མང་པོ་ཞེ་པོ་བཏང་རེད། ཕྱི་རྒྱལ་ག་ས་ག་བ་ལ་ཡ། ཡིན་ན་ཡང་སྐུ་ལ་དེ་ད་སོ་སོས་སྤྲད་དགོས་ཡ་རང་མཉམ་དུ་བཏང་ནས་ར། རེད་རེད་རེད། འདི་བྱས་ནས་ད་ལྟ་བར་དུ་བཙོང་རེད། ད་ངས་གི་ཟིན་ཐོ་འགྲོ་མདོར་བསྡུས་འགྲོ་གི་རེད་ད། ད་དེའི་ནང་ལ་བསྡོམས་རྒྱབ་རྒྱབ་ད་ངས་ནམ་རྒྱུན་དེབ་ག་ཚོད་བཙོང་པ་ཡོད་ན་དེབ་ཐོ་བཙུགས་ནས་བཞག་གི་ཡོད། དེབ་ཁང་ལ་ཐོ་གཅིག་གི་ནང་ལ། འོ་འདི་འདྲས་བྱས་དེ་ཐོ་དང་དེ་མ་ཡིན་པའི་གི་ཐོ་དེ་འདྲས་ཚང་མ་མཉམ་དུ་ཡ་བྱས་ཏེ་ད་ལྟ་བར་དུ། ལོ་4་ཙམ་ནང་ལ་ཕལ་ཆེར་དེབ་ཁྲི་ཚོ་5་མ་ཟིན་ཟིན་འགྲོ་བཙོང་འདུག་བོད་ནང་ལོགས་ནས་ཡར་ཁེངས་ཡོང་ཡ་གཅིག་པོ་ལ་གོ་ར་ད། འོ་འདི་འདྲའི་ཅིག་ཕྱི་རྒྱལ་ལ་ཕར་བཏང་ཡོད་རེད། ཨ་ནི་དེ་འདྲའི་བྱས་ཏེ་ཚང་མ་ལ་ད་ཉོ་ཡ་དེ་སྟབས་བདེ་བོ་འགྲོ་རེད། ཡང་རྒྱ་གར་ལ་ཆ་མཚོན་པ་ཡིན་ན་སྔོན་མ་ཡིན་ན་ཏིས་ཡང་ཁོང་གྲྭ་པ་གྲྭ་རྐྱང་དེ་ཚོ་ཉོས་ན་སྙིང་རྗེ་ཏིས་སྐུ་ལ་དེ་ཏིས་དཀའ་ལས་ཁག་པོ་འདུག་རེད་རེད་རེད། སྐུ་ལ་དེ་གང་བསྡམས་ན་གོང་ཆེན་པོ་ཆགས་འགྲོ་ར། རེད་རེད་རེད། ད་ཡང་ང་ཚོ་ཨ་ཅག་ཅིག་གི་རྐང་བཙུགས་ནས་ཁོ། བལ་ཡུལ་ནས་རྒྱ་གར་བར་དུ་ཁོ་དེབ་འཁྱེར་ཡོད་རེད། ཀི་ལོ་གཅིག་ལ་སྒོར་མོ་250་འདྲ་བོ་ལེན་གི་རེད། ཉི་མ་གཉིས་གསུམ་ནང་ལམ་སང་ཁོ་ལྡི་ལི་ལ་སྐྱེལ་བཞག་གི་རེད། ནི་ལྡི་ལི་ནས་ཡང་གཅིག་མགྲོན་ཁང་གཞན་པ་དེ་འདྲ་ལ་བཞག་ནས་ཀུ་ཤུ་གཅིག་གཅིག་ལག་པ་བརྒྱུད་ནས་བསྐུར་བཞག་ན་གོང་ཁེ་བོ་བྱས་ན་རག་ཡ་གི་ད་འབད་བརྩོན་འདྲ་བྱེད་ཀྱི་ཡོད། ལེས་ལེས་ལེས། ཨོ་དེ་འདྲས་རེད་ད། ལེས་ལེས། ནི་ཁྱེད་རང་གི་ཕྱག་དེབ་ད་ལྟ་བསྣམས་ཕེབས་རྒྱུ་དེ་ག་རེ་ག་རེ་ཡོད་མེད་ཁོ་རང་ཚོར་ངོ་སྤྲོད་ཞིག་གནང་དང་རེད་བ། རེད་རེད། ད་ངེད་ཀྱི་དེ་ནང་ལོགས་ལ་གཙོ་བོ་ག་རེ་ཡོད་རེད་ལབ་ན་ངས་ནམ་རྒྱུན་ཁོ་ཚོ་ལ་གཞི་བཞག་ས་གསུམ་འདྲ་ཅིག་བཤད་ཀྱི་ཡོད། གཅིག་དེ་ག་རེ་རེད་ལབ་ན་ང་ཚོ་བོད་ཀྱི་ལོ་རྒྱུས་ཡོད་ར། ལོ་རྒྱུས་ཀྱི་ཡིག་ཚང་མང་པོ་ཅིག་ད་ག་ལེ་ག་ལེ་བརླག་འགྲོ་གི་ཡོད་ར། རག་གི་ཡོད་མ་རེད། ད་བོད་ནང་པར་རྒྱབ་རྒྱུ་ད་ན་དག་པ་ཡོད་རེད་མ་དག་པ་ཡོད་རེད་བ། ཨ་ནི་གནོན་ཤུགས་ཀྱི་ཨང་ཀི་དག་པ་མ་དག་པ་ཅི་རིགས་ཡོད་རེད། ཡིན་ན་ད་དེ་ནང་ནས་མང་ཆེ་བ་ད་སྐད་གྲགས་ཆེན་པོ་ཡོད་དཔེ་ཆ་བཞག་ན་འདི་ཡིན་ན་རེད་བ། འདི་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ཇོ་ར། ཁོང་གི་བརྩམས་ཆོས་ཀྱི་ད་དཔེ་ཆ་བཞག་ན་དགེ་ལུགས་ཆོས་འབྱུང་ར། དགའ་ལྡན་ཆོས་འབྱུང་བཻ་ཌཱུརྱ་སེར་པོ་ཟེར་ཡ་དེ་རེད། གཙོ་བོ་ད་དགེ་ལུགས་ཀྱི་ཆོས་འབྱུང་བཤད་ཡོད་ར། དེ་འདྲའི་བྱས་བྱས་ཀྱི་ད་བོད་ནང་པར་རྒྱབ་འཇོག་དེ་ཚོ་གཙོ་བོ་ག་རེ་ཡོད་རེད་ལབ་ན་ཞུ་དག་དེ་ཚོ་ཡག་པོ་བཏང་ཡོད་ར། ཨ་ནི་ཇུས་འགོད་བྱེད་ཡ་རེད། ནང་ལོགས་ཀྱི་ཅིག་སྒྲིག་ཤོག་འགྲོ་བ་དང་ཚང་མ་སྤྲོ་ཡོད་ར། དེ་འདྲའི་བྱས་བྱས་ད་མང་པོ་ཅིག་ཤུལ་ལ་དབོར་ཐུབ་ཡ་གི་རེ་བ་གཅིག་རྒྱག་གི་ཡོད་རེད། ལོ་རྒྱུས་ཀྱི་ཡིག་ཚང་དེ་ཚོ། མ་བརླག་ཡ་ཆེད་དུ་རྗེས་མ་ང་ཚོ་ མ་གཞི་ནས་དཔེ་ཆ་བཞག་ན་བཀག་སོང་ཡ་ལ་སོགས་པ་ད་ཅིག་གི་གནས་ཚུལ་ག་རེ་བྱུང་པ་ཡིན་ན་ཕྱི་ལོགས་ནས་མི་གཅིག་གི་ལག་པ་གཅིག་ད་ཡོད་ར། རེད་རེད། པར་རྒྱག་ཡ་ཡོད་ར། རེད་རེད། རྗེས་ལ་ཡང་བསྐྱར་པར་རྒྱག་དེའི་རྗེས་ལ་གཞན་པ་དེ་སྤུ་གུ་ཆུང་ཆུང་ཡོད་ར། ད་སྤུ་གུ་ཆུང་ཆུང་ད་ང་ཚོ་གཙོ་བོ་ཕྱི་རྒྱལ་གྱི་ཆེད་དུ་རེད། ང་ཡིན་ན་ནམ་རྒྱུན་དུ་ང་རང་ལ་ལྟ་ཚུལ་ག་རེ་ཡོད་ལབ་ན། ཕྱི་ལོགས་ནས་ད་ཕེ་སི་བུག་དང་དེ་ཚོའི་ནང་ལོགས་ལ་ངོ་དེབ་ནང་ལོགས་ལ་ཁོང་ཚོ་གི་མཆན་བརྒྱབ་སྟེ་སྤུ་གུ་དེ་ཚོ་ལ་ཕྱི་རྒྱལ་བསྡད་མཁན་དེ་ཚོ་སྐད་དག་པོ་མེད་ན། རེད། ཨ་མ་རེད། ཁྱེད་རང་གི་བོད་སྐད་ཤེས་ཀྱི་མི་འདུག་ཅིག་རེད། བྲིས་ཡ་ཡོད་ར། ང་དེ་འདྲའི་འགྲོ་ལབ་ཀྱི་མེད། ག་རེ་བྱས་ན་ད་དེ་ཁོ་ཁོར་ཡུག་དབང་དབང་གིས་བྱེད་ཡ་མི་འདུག་རེད་རེད། དེ་ཡིན་ན་ཡང་ཁོ་གལ་སྲིད་ཁོ་བརྒྱབ་པ་དེ་ཡང་ཁོ་རང་གི་ཅིག་ཤེས་འཇོན་དེ་མ་ཤེས་འཇོན་མ་ཤེས་ན་འདྲ་ཅིག་ཐབས་ཤེས་བཏང་ནས་རྒྱབ་སྐྱོར་ཡོད་ར། ད་དེ་ཁོ་ཞེ་པོ་ཅིག་རེད་ལབ་ཡོད་ར། རེད་རེད། ནི་ག་ལེ་ག་ལེ་ཡག་པོ་ཆགས་ཡ་ཡོད་ར། འོ་འདི་འདྲ་བྱས་ན་ད་ངའི་རེ་བ་འགྲོ་རྒྱུ་དེ་གཙོ་བོ་སྤུ་གུ་ཆུང་ཆུང་དེ་ཚོ་མ་འོངས་པ་ལ་ད་ང་ཚོའི་རྗེས་མ་དེ་ཚོ་ཆགས་ཀྱི་ར། ཆུང་ཆུང་དེ་ཚོ། རེད། འདི་འདྲ་བྱས་དེ་ཚང་མ་ལ་བོད་ཡིག་ལ་ཡག་པོ་ཡོད་རེད་བསམ། ནི་གསུམ་པ་དེ་ག་རེ་ལབ་ན་ད་ང་ཚོའི་སྔོན་མ་སྐྱེས་ཆེན་དམ་པ་དེ་ཚོ་གཤེགས་ཚར་འཇོག་འཇོག་ར། དེ་ནས་གསུང་འབུམ་དེ་འདྲས། གསུང་འབུམ་དཀོན་པོ་རེད་དེ་འདྲས། པར་རྩ་སྔོན་མ་པར་རྩ་མ་དཔེ་ཁོ་རང་བརླག་སོང་འཇོག་དེ་འདྲས། རྗེས་ལ་པར་རྩ་རག་ཅིག་པར་རྒྱབ་འཇོག་དེ་འདྲས་ཉུང་ཤས་ཅིག་ཁྱེར་ཡོང་ཡོད་རེད། གཙོ་བོ་དེ་ཅིག་དེ་ནས་དེ་མ་ཡིན་པའི་གི་ད་རྩོམ་རིག་ད་ང་ཚོ་སྙན་ངག་འདྲ་བོ་དང་དེ་ཚོ་བྱས། དེ་ནས་བོད་ནང་ཕྱི་རྒྱལ་གྱི་རྩོམ་སྐད་གྲགས་ཆེ་ཡ་དེ་ཚོ་ཚུར་བསྒྱུར་འཇོག་དེ་འདྲས་འདུག་ཨ། འོང་དེ་ཚོ་གི་གྲས་དེ་ཁྱེར་ཡོང་གི་ཡོད་རེད། ད་གཙོ་བོ་དེ་འདྲས་ཅིག་ཡོད་རེད། ངས་ཕྱི་ལོགས་ནས་ཁྱེར་ཡོང་ཡ་དམིགས་ཡུལ་བཟུང་ས་འགྲོ་འཇོག་ར། འོང་དེ་འདྲས་ཅིག་རེད། ལགས་ལགས་ལགས། ད་ལྟ་ང་ཚོ་རྒྱ་གར་བཙན་བྱོལ་ནང་ཡོད་པའི་རྩོམ་པ་པོ་ཁ་ཤས་ཀྱི་རྩོམ་རིག་དེ་ཚོ་མར་བོད་ནང་བསྣམས་ཐེབས་དུས་དགའ་པོ་གནང་གི་འདུག་ཁོང་རྣམ་ཚོ། འདི་ནི་ཁོང་ཚོ་ད་བོད་ནང་ལ་དཔེ་ཆ་བཞག་ན་ད་ང་ཚོ་རྒྱ་གར་བསྡད་པ་གཅིག་པ་རེད། རྒྱ་གར་བསྡད་མཁན་དེ་ཚོ་གི་རྒྱ་གར་དེབ་དེ་ཚོ་རྩ་བ་ཆེན་པོ་བརྩི་གི་མི་འདུག་བ། རེད་རེད་རེད། དཔེར་ན་ང་ད་ལྟ་ཁ་སང་བོད་བང་ཆེན་ནས་རྒྱབ་འཇོག་གི་རྒྱ་རིགས་རྩོམ་པ་པོ་ཐའེ་ཝན་འབུམ་རམས་པ་གཅིག་གི་འཕྲིན་བཅོལ་བྱོས་རེད། ད་བཙན་བྱོལ་ནང་གི་དམངས་གཙོ་ཟེར་ཡ་ཅིག་ཡོད་རེད། དེ་ཚོ་ད་ལོ་མང་པོ་སྔོན་ལ་ད་སྐད་གྲགས་ཆེན་པོ་ར། ད་ཁོང་ཚོའི་དངོས་ཡོད་གནས་ཚུལ་དེ་བྲིས་དྲང་པོ་དྲང་རྐྱང་བྲིས་ཡོང་གི་ར། དེ་བོད་ནས་པར་ཡོད་ན་མི་མང་པོ་ཞིག་དེ་འདྲའི་དཔེ་ཆ་བཞག་ན་དེབ་དེ་འདྲའི་བཟོ་འདྲ་རིན་ཐང་ཁོ་རང་ཧ་གོ་གི་མི་འདུག་ཨ། ང་ཚོ་རྒྱ་གར་ནང་བསྡད་མཁན་དེ་ཚོས། དེ་བོད་ནས་མཚམས་མཚམས་གནས་སྐོར་སླེབས་མཁན་དེ་འདྲ་ལ་ངའི་དེབ་ཁང་ནང་སླེབས། ང་ཚིག་ཇ་ཁང་དང་དེབ་ཁང་གཉིས་ཀ་མཉམ་དུ་ཡོད་ཨ། ནི་དེའི་ནང་ལ་ཁྱེད་རང་གལ་སྲིད་སླེབས་པ་ཡིན་ན། ངའི་དེ་ནང་ལ་དེབ་གསར་པ་གསར་རྐྱང་ཁ་དཔེ་མེད་འགྱོ་དེ་འདྲ་ཡིན་པ་ཡིན་ན་ཡང་ཁ་དཔེ་ནང་ཀློག་བཅུག་གི་ཡོད་ད་ངས། ཁྱེད་རང་ཚིག་ཇ་འཐུང་ན་བསྡད་ནས་ནི་དེབ་ག་ཚོད་ཀློག་ཀློག་རིན་མེད་ཀྱི་ཐོག་ནས་ཡ། ལགས་ལགས། དེ་བྱས་དུས་ཚང་མ་ལ་ཁོ་ཚོས་དཔེ་དགའ་བོ་བྱེད་ཡོད་རེད། ནི་རྒྱ་གར་ནང་གི་དེབ་དེ་ཚོ་མ་གཏོགས་ཁོ་ཚོས་བོད་ནང་དེབ་དེ་ཚོ་དགོས་མ་རེད། ཁོ་ཚོ་ད་མང་པོ་ཡོད་རེད་བ། རེད་རེད་རེད། འོ་འདི་འདྲ་བྱས་ནས་རྒྱ་གར་ནང་དེབ་དེ་ཚོ་ཁོ་ཚོས་ཀློག་ཡ་ལ་ཧང་སང་ཁ་ཤས་ཀྱིས་ད་དཔེ་དེ་ཁོ་རང་ཉི་མ་དྲུག་བདུན་ཁོ་རང་ཀློག་ནས་ཉལ་བསྡད་ཀྱི་རེད་ད། རེད། དེ་ཀློག་ན་ད་དེབ་ཁྱེར་ཡ་ཡོད་མ་རེད། ང་ཚོས་ཁོ་དེབ་དེ་ནང་དོན་དུ་ཀླད་པ་ནང་བླུགས་ནས་འགྲོ་བཞག་ཡ་མ་གཏོགས་ཡོད་མ་རེད། གནས་སྟངས་དེ་འདྲའི་འགྲོ་རེད་ཨང་། ལགས་ལགས། སྐད་ཡིག་ཅིག་ཡར་རྒྱས་བཏང་ཡ་ལ་གོམ་པ་དང་པོ་དེབ་ཀློག་ཡ་རེད་བ། རེད། འདི་ག་ལ་ག་རེ་བསམ་ཚུལ་གསུངས་དང་། ད་ངས་ག་རེ་བསམ་གྱི་རེད་ལབ་ན་ང་ཚོས་སྤྱིར་བཏང་ད་བོད་པའི་གི་ཡི་གེ་དེ་སྤུ་གུ་མང་པོ་ཅིག་གིས་ག་རེ་ལབ་ན་བརྡ་སྤྲོད་དེ་ཚོ་མཁྲེགས་པོ་འདུག་ཞུ་ལབ་ཡོད་ར། ད་ང་ཚོའི་གི་བརྡ་སྤྲོད་ནང་ལ་མ་མཐུན་སའི་མིང་གཉིས་པྲ་ཏི་དང་སུ་ཏི་ཟེར་ཡ་ད་ཁོ་རྣམ་དབྱེ་གཉིས་པ་དང་བཞི་པ་ཟེར་ཡ་རྩོད་རྒྱག་ཡ་མང་པོ་ཡོད་རེད། དེ་ཚོ་ད་ང་རང་ངོས་ནས་རྗེས་ལ་ཡ་སློབ་སྦྱོང་བྱེད་བྱེད་བྱེད་རྗེས་ལ་ཤེས་ཡོང་ན་ད་དེ་གཅིག་པོ་རྩོད་ཡ་བསྡད་བསྡད་པ་ཡིན་ན་དེ་མི་གཉིས་ཀྱི་ལྟ་ཚུལ་རེད་དོ། ཡིན་ན་ཡང་ད་སོ་སོ་ལ་ག་རེ་དགོས་ཡ་དངོས་གནས་དགོས་ཡ་དེ་ག་རེ་ལབ་ན་བརྡ་སྤྲོད་སྦྱངས་པའི་གི་ནང་ལོགས་ནས་ལས་སླ་བོ་སྟབས་བདེ་བོ་བྱས་ནས་ག་ལེ་ག་ལེ་སྦྱང་མཁན་བྱས་ནས་ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་བཀྲ་ཤིས་ཚང་གི་གསང་བའི་གཏམ་རྒྱུད་ཟེར་ནས་གོ་མྱོང་ཡོད་པས། འོང་དེ་ཁོ་རང་གི་རྩོམ་པ་པོ་དེ་གི་ལྟ་ཚུལ་ཅིག་བཤད་ཡོད་ར། ང་ཚོས་བོད་ཡིག་ཐོག་དང་པོ་བྲིས་དུས་ཚང་མ་ལ་ཚིག་གྲུབ་དེ་ཐུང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 ་བྱས་ནས་བྲིས། ད་ང་ཚོས་ཚིག་གྲུབ་བྱེད་དུས་ཚང་མ་ལ་ཞོགས་པ་སྔ་མོ་ཡར་ལངས་ར། དེ་ནས་གདོང་བཀྲུས། གཙུག་ལག་ཁང་ལ་ཕྱིན། ཐུང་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 བྲིས་པ་ཡིན་ན་ནི་ཁྱེད་རང་ལ་དཀའ་ངལ་ཡོད་མ་རེད། མགྱོགས་པོ་ཤེས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནང་བཞིན་བརྡ་སྤྲོད་དེ་ཚོ་ཏོག་ཙམ་སྦྱངས་ཚར་དུས་ངས་ག་རེ་བསམ་བློ་བཏང་ཡིན་ལབ་ན། རྗེས་ལ་ང་ཚོས་སྔོན་ལ་རྣམ་དབྱེ་གཉིས་པ་བཞི་པ་ལ་རྩོད་རྒྱབ་པ་ཅིག་རྗེས་ལ་དངོས་གནས་ང་ཚོས་ཀྱི་རྩོམ་བྲིས་དུས་སྐབས་དུ་ལ་རྣམ་དབྱེ་གཉིས་པ་བཞི་པ་དེ་ཏག་ཏག་འགྲོ་གི་འདུག་མི་འདུག་བསམ་བློ་བཏང་མྱོང་མེད་ཨ། ང་ཚོས་ཉི་མ་གཅིག་ང་ཚོས་བསམ་བློ་བཏང་མྱོང་ཡོད་མ་རེད། དེ་འདྲའི་སོང་ཙང་ད་ཡོད་སྟབས་བདེ་བོའི་ཐོག་ནས་སྦྱངས་ནས་ནི་རྙོག་འཛིང་ཡོང་རྒྱུ་སྦྱོར་བ་རྩོད་པ་ཡོད་ས་དེ་ངས་བསམ་ན་ཡོད། ད་གལ་སྲིད་དངོས་གནས་བརྡ་སྤྲོད་དགེ་རྒན་དང་ཆེད་ལས་དེ་འདྲ་ཡིན་པ་ཡིན་ན་ད་ངེས་པར་དུ་ཤེས་དགོས་ར། རེད་རེད། དེ་མ་ཡིན་པ་ཡིན་ན་ང་རང་བསམ་ན་ཞོ་དེ་འདྲ་བེད་སྤྱོད་ཚོགས་གི་མི་འདུག་སྟབས་བདེ་བོ་རྦད་དེ་ཁོ་རང་མི་དེ་སྦྱང་ཡ་སྦྱང་སྙིང་མ་བྲོ་ངས་བཟོ་བཞག་ཡ་འཇོག་ཨ། ཁོ་ཨ་མ་དེ་ལྟར་མཁྲེགས་པོ་ཞུ་འདུག་དེ་ང་ཚོས་དྲི་བ་བཏང་པ་ཡིན་ནའི་བརྡ་སྤྲོད་ཀྱི་རྩོད་པ་ཡོད་ས་རྐྱང་རྐྱང་ལ་དྲི་བ་བཏང་གི་ཡོད། དེ་མི་དེ་གཉིས་ཀྱིས་ཤེས་མ་རེད། རྗེས་ལ་སེམས་ཤུགས་ཆག་ཡ་གི་ཡོད། ཉེན་ཁ་བསླབ་ནས་ལྷོད་ལྷོད་ག་ལེ་བྱས་ནས་གོམ་པ་རིམ་པ་བྱས་ནས་ལས་སླ་བོ་སླ་བོ་དེ་ཚོ་བསླབ་ཤིང་བྱས་ནས་ཚིག་དེ་འདྲ་ཕལ་པ་ཚིག་བདེ་བོ་དེ་འདྲ་ཡོད་ར། འོ་དེ་འདྲའི་བསླབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ང་ཡིན་ན་ཡོད་ར། དེ་བཟོས་ཚར་ན་ནམ་ཞིག་ཁྱེད་རང་གི་སེམས་ནང་ལ་གང་དྲན་པ་དེ་ཉིན་ཐོ་འདྲ་བོ་བྱས་ན། ཡི་གེ་དཔེར་ན་100ཐམ་པ་བྲིས་ཡོད་ན། 70ཐམ་པ་ནོར་མེད་ན། 30ད་ནོར་ན་ཡང་བསྐྱར་ང་ཚོ་ཚིག་མཛོད་ལྟ་ན་བཟོ་ཡ་ཡོད་ར། ད་ མཁས་པ་མང་ག་འདྲས་མ་ག་འདྲས་ཡིན་པ་ཡིན་ན་དེབ་ཞེ་དྲག་བྱས་ཏེ་མང་པོ་བྱས་ཚིག་མཛོད་ལ་མ་བརྟེན་པ་ཁྱོན་ནས་ཡོང་ཐབས་མེད་པ་ཅིག་རེད། དྲང་པོ་བཤད་ན་ཡོད་དེ་རིང་བཤད་ན་སང་ཉིན་དྲན་པ་བརྗེད་འགྲོ་ཡ་དེ་འདྲས་མང་པོ་ཡོད་རེད། བོད་པའི་ཐ་སྙད་ནང་ལ་ཡང་། དེ་ནང་བཞིན་བྱས་ནས་ཡང་ང་ག་དུས་ཡིན་ན་རོགས་པོ་དེ་ཚོ་ལ་སེམས་ཤུགས་ཆག་མར་ག་ལེ་ཅིག་སྦྱངས་པ་ཡིན་ན་གཙོ་བོ་དེ་ག་རེ་ལབ་ན་ཁྱེད་རང་ལ་སྦྱང་ཡག་གི་འདོད་པ་ཡོད་མེད་དེ་རེད། འདོད་པ་ཡོད་སོང་ན་100%ཐམ་པ་ཁྱེད་རང་གིས་ཉི་མ་གཅིག་ཤེས་ཀྱི་རེད་རོ། འདོད་པ་མེད་པ་ཡིན་ན་ད་ཨུ་ཚུགས་རྒྱབ་ཁ་ནང་བརྫང་ཡ་ཡོད་མ་རེད་བ། རེད་རེད། འོ་འདི་ངས་ང་རང་ག་དུས་ན་དེ་དྲན་གྱི་འདུག་རེད། ད་ང་ཚོ་བོད་ཡིག་རྨང་གཞི་ཞེ་དྲག་མེད་སྐྱོན་འདི་ཡོད་རེད་བ། ང་ཚོའི་སོན་འདི་ཡང་དེབ་ག་འདྲས་བལྟས་ན་ཡག་པོ་རེད། ཁྱེད་རང་ད་དཔེ་ཆ་བཞག་ན་རྨང་གཞི་ཞེ་དྲག་མེད་འགྱོ་དེ་ཚོ་དེ་བྱིས་སྒྲུང་ལྟ་ན་དྲང་པོ་བཤད་ན་ཉག་གུ་རེད་བ། ད་དེ་ནས་ཡང་ང་ཚོའི་དམངས་ཁྲོད་ཀྱི་བརྩེ་དུང་གི་སྐོར་ལ་ཁོང་ཚོའི་གི་ལ་ཨ་མདོ་ཤོད་ན་ལ་གཞས་འདྲ་བོ་ཞིག་ལབ་ཀྱི་འདུག་ཨ། ང་ཚོ་བརྩེ་དུང་གི་སྐོར་ལ་གཞས་ཚིག་བྲིས་བཞག་འགྱོ་དེ་འདྲ་ཡོད་ཨ། དཔེ་ཆ་བཞག་ན་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ལྟ་བུ། དེ་འདྲའི་འགྲོ་ཆུང་ཆུང་དེ་ཚོ་ལྟ། ཨ་ནི་གཞས་ད་ལྟ་བརྩེ་དུང་གི་གཞས་ཚིག་ཡོད་འགྱོ་གཞས་ཚིག་བཞག་ཡ་ཡོད་འགྱོ་དེ་འདྲ་ཡོད་ར། དེ་ཚོ་འགྲོ་ཉན་ག་ལེ་ག་ལེ་བྱེད། དེ་ནས་ང་ཚོའི་གི་ག་ལེ་ག་ལེ་དེབ་ད་ཏིས་དམའ་རིམ་འགྲོ་བ་དཔེ་ཆ་བཞག་ན། ནམ་རྒྱུན་ཁྱེད་རང་གི་ཡུ་ཊུབ་ལ་སྒྲུང་ཅིག་བཤད་ཀྱི་ཡོད། གདོན་འདྲེ་སྒྲུང། གདོན་འདྲེ་སྒྲུང་། དེ་འདི་སྤང་རྒན་འཕགས་པ་ཀླུ་སྒྲུབ་ཀྱི་རྩོམ་རྒྱུ་རོ་སྒྲུང་ཅིག་ཡོད་ར། རོ་སྒྲུང་གི་གྲས་དེ་ཏིས་གོ་བདེ་བོ་ཡོད་ར། དེ་ནས་ང་ཚོའི་གི་རྣམ་ཐར་ཆེན་པོ་བརྒྱད་ཡོད། རྒྱ་བཟའ་བོད་བཟའ་སྣང་ས་འོད་འབུམ་དོན་ཡོད་དོན་གྲུབ་ཡ་ཆོས་རྒྱལ་ནོར་བཟང་དེ་འདྲ་ཡོད་ར། དེ་རྣམ་ཐར་ཆེན་པོ་བརྒྱད་ལབ་ན་མ་ལབ་ན་ཁོང་ཚོས་ཆེན་པོ་བཤད་དེ་མ་གཏོགས་ཀྲབ་ཀྲབ་ཅིག་མ་གཏོགས་ཡོད་མ་རེད། མི་ཚང་མས་ཡོད། དེ་ནས་གཞན་པ་ཅི་དེ་ག་རེ་ཡོད་རེད་ལབ་ན། གཙུག་གཡུ་འབྲི་མཁན་ཅིག་ཡོད། ཁོང་གིས་སྔས་མ་གླང་སྟོན་དཔལ་འབྱོར་ཟེར་ནས་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་ཟེར་ཡ་ཅིག་བྲིས་ཡོད་ར། ཡོད་རེད་ད། དེ་ད་ལྟ་ང་ཚོ་གུ་གལ་ནང་ནས་སར་ཆི་བྱས་ནས་ལམ་སང་ལྟ་ཡ་ཡོད་རེད། རྩོམ་དེ། རྩོམ་དེ་སྐད་གྲགས་ཆེན་པོ་ཞིག་ཡོད་རེད། ཁང་པ་གཅིག་ནང་ལོགས་ལ་མེ་ཏོག་མང་པོ་གསོ་སྐྱོང་བྱེད་ཀྱི་མེ་ཏོག་གཅིག་གཅིག་བར་དུ་ལ་ཕྲག་དོག་བྱེད་ཡ་ཅིག་ཡོད། སྐད་ཆ་བཤད་ཡ་ཅིག་ཡོད། ད་ལྟ་རབ་རྟོག་གི་བརྩམས་སྒྲུང་འདྲ་བོ་ཅིག་ལབ་ད་རྩོམ་ཡིག་ནང་ལོགས་ལ། དེ་ཚོའི་ཐུང་ཐུང་དེ་འདྲའི་མང་པོ་ཡོད་རེད། རྫ་དཔལ་སྤྲུལ་གྱི་གཏམ་དཔེ་མི་ཚ་གི་ཟློས་གར་ལབ་ཡ་འདྲ་བོ་དང་། འདི་འདྲའི་གི་གྲས་དཔེ་མང་པོ་ཡོད་ད། ནི་མི་ཆེན་པོ་གི་ཀློག་ཡ་ཡོད་པ། དོན་སྙིང་དེ་ནང་ཆོས་དང་ཡང་འབྲེལ་བ་ཡོད་པ། རྩོམ་རིག་དང་ཡང་འབྲེལ་བ་ཡོད་པ། ཕྲུ་གུ་གི་སྒྲུང་རང་ཡང་མ་ཡིན་པ། ནི་ཡི་གེ་དེ་ད་ང་ཚོ་ཅིག་ནམ་རྒྱུན་གྱི་བཤད་སྟངས་བྱས་ན་ཤུགས་ཚད་ཆེན་པོ་དེ་འདྲ་མ་ཡིན་པ་ར། དེ་རྩོམ་རིག་གི་སྒྱུ་རྩལ་རྩོམ་རིག་གི་ད་ཤུགས་ཚད་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ནི་ཡང་ཀློག་ཡ་ལ་དཀའ་ངལ་འདུག་བ། དེ་འདྲའི་འགྲོ་ཀློག་པ་ཡིན་ན་ག་ལེ་ག་ལེ་ཡག་པོ་དཔེ་ཡག་པོ་ཆགས་འགྲོ། ཡར་རྒྱས་འགྲོ་ཡག་གི། ཀློག་ཚར་ནས་མར་བྲིས་དགོས་རེད། བསམ་ཚུལ་དེ་ཡར་རྒྱས་འགྲོ་ཡ་ལ། ཀློག་ཚར་ནས་ད་སོ་སོའི་ངོས་ནས་དེ་ཚིག་སྙན་པོ་དེ་འདྲ་མཐོང་གི་ར། ཨ་མ་འདི་ད་དངོས་གནས་སྙིང་རྗེ་མོ་ལབ་བཞག་བསམ་ཡ་འདྲ་བོ་དེ་ཚོ། སོ་སོ་གི་བྲིས་དེབ་ཅིག་ཟིན་བྲིས་ཀྱི་དེབ་ཅིག་ཉར་གི་ར། ད་ང་ཚོས་འོ་དེའི་ཐོག་ནས་འབྲི་གི་འདུག་ཨ། བྲིས་དེབ་ད་དཔེ་ཆ་བཤད་ན་གཙུག་གཡུ་ནས་ཁྱེར་ཡོང་རྒྱུ་ཡིན་ན་གཙུག་གཡུ་ནས་ཁྱེར་ཡོང་པ་ཡི་ལེའུ་དེ་ནང་ནས་རེད། ཤོག་གྲངས་དེ་ལ་ཡོད་རེད་ཟེར་ནས་འོག་ལ་ཐོ་བརྒྱབ་ནས་བཞག་བཞག་པ་ཡིན་ན། ནི་རྗེས་མ་བེད་སྤྱོད་འདུག་དཔེ་ཆ་བཤད་ན་ཁྱེད་རང་ཚོང་ལས་བྱེད་མཁན་ཅིག་ལ་ཆ་མཚོན་པ་ཡིན་ན་ཁྱེད་རང་ཚོང་གི་ད་ལྟ་ང་ཚོ་Rich Dad Poor Dad ལབ་ཡ་ཅིག་ཡོད་ཨ། ཕ་ཕྱུག་པོ་ཕ་དབུལ་པོ་དེ་ངས་པར་བརྒྱབ་ཡོད་རེད། ཁོང་ལ་ཆོག་མཆན་ཞུས་ནས། དེའི་ནང་ལོགས་ལ་ཁོས་གི་ད་དཔེ་ཆ་བཞག་ན་ཚོང་ལས་ཀྱི་སྐོར་ལ་ཅིག་དཔལ་འབྱོར་སྒྲུབ་སྟངས་ཀྱི་སྐོར་ལ་ཅིག་བཤད་ཀྱི་ཡོད་ན་གནང་འགྲོ་སོང་ན་ཁྱེད་རང་གི་ཡིག་ཕྲེང་ག་ཚོད་ཡོད་པ་ན་དེ་རྟགས་བརྒྱབ་ནས་དང་པོ་མར་ཀློག་ནས་འགྲོ་ནས་བཞག་ར། རྗེས་ལ་ཁྱེད་རང་ཡང་བསྐྱར་ཡར་ཡོང་དུས་ཚང་མ་ལ་ཕྱིར་བལྟས་ཅིག་བྱས་ན་ཁོ་གི་ཡག་པོ་ལབ་འཇོག་གང་ཚང་དེབ་ཐོག་ལ་བྲིས་ནས་བཞག་པ་ཡིན་ན། ཨ་ནི་དེབ་དེའི་ནང་ཤོག་གྲངས་དེ་ནས་ཡིག་ཕྲེང་དེ་ནས་དེ་བར་དུ་ཡོད་རེད་ལབ་ནས་འོག་ལ་བརྒྱབ་ན། ཨ་ནི་རྗེས་མ། མི་ལབ་མཁན་དེ་ག་རེ་ཆགས་མིན་ཧ་གོ་མ་རེད་བ། རེད་རེད་རེད། ཨ་ནི་ང་ཚོ་དེ་རྒྱ་མི་གི་ཚོང་པ་སྐད་གྲགས་ཆེན་པོ་ཅིག་ཨ་ལི་བྷ་བྷ་ཟེར་དེ་སྦྱིན་བདག་དེ་ཁོ་དེ་ནང་བཞིན་ད་ལྟའི་དེ་ནང་བཞིན་ཆགས་ཀྱི་རེད་ད་དྲན་མྱོང་གི་མ་རེད་བ། ཁོ་དེབ་ཀློག་བསྡད་དེ་ར། ཡིན་ན་དེབ་གཅིག་གི་ངང་ལ་ཟིན་བྲིས་བརྒྱབ་ནས་བཞག་པ་ཡིན་ན་རྗེས་མ་དེ་ཚོ་གང་ཚང་ཕྱོགས་བསྡོམས་བྱས་ནས་ཅིག་རྗེས་ལ་ཡོང་དུས་ཚང་མ་ལ་ཁྱེད་རང་གི་ཚང་མ་ཀློག་ལས་ན་ཡར་བླུགས་ཕྱོགས་བསྡོམས་བྱས་ནས་ཅིག་ལྟ་ལ་ཡོང་བས་ཁྱེད་རང་གི་བཤེས་གཉེན་སྤྲོད་འཇོག་བཤད་པ་ཡིན་ད་ག་རང་དེ་གི་མ་བདེན་བྱས་ནས་དེབ་བཟོ་བཞག་དགོས་ར། མི་རྩོམ་པ་པོ་མང་ཆེ་བ་གི་དེབ་དེ་འདྲ་བྱས་ནས་བྲིས་ཀྱི་ཡོད་རེད། ལགས་ལགས། ཟིན་བྲིས་བརྒྱབ་པ་དེ་དེ་འདྲ་འགྲོ་རེད་ངས་བསམ་ན། ལགས་ལགས། ཁྱེད་རང་གི་ཕྱག་དེབ་དེ་ཚོ་ཅིག་སྟོན་གནང་དང་ར། རེད་རེད་རེད། ཁྲིད་ནས་རྒྱག་ལགས། ལགས་སེ། ད་འདི་ཚོ་ཡིན་པ་ཡིན་ན། ད་ལྟ་ང་ཚོས་Rich Dad Poor Dad ལབ་ཡ་ཅིག་ཁོང་གིས་ཡང་དེ་ཕ་མ་འདི་ཚོས་ཀྱི་སྤུ་གུ་ལ་དཔལ་འབྱོར་སྒྲུབ་སྟངས་ཀྱི་ལབ་ཡ་ཅིག་ར། ད་སློབ་གྲྭ་ནང་ལོགས་ལ་མེད་འཇོག་གི་སློབ་ཚན་ཡིན་ལབ་དགོས་རེད། ད་ཁོ་དེ་ཡ་སློབ་གྲྭ་ནང་སྦྱང་ཡ་མེད་འཇོག་གི་སློབ་ཚན། དེ་འདི་འདྲ་བོ་ཆ་མཚོན་པ་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་དཔེ་སྐད་གྲགས་ཆེན་པོ་རེད། མཁས་པ་ལྡེའུ་གིས་མཛད་འཇོག་གི་ལྡེའུ་ཆོས་འབྱུང་ར། དེ་མ་ཡིན་པའི་གི་ད་ང་ཚོས་བོན་གྱི་གདུང་རབས་ཟེར་གི་ད། འདི་བོན་པོ་ཁ་ཅིག་གི་ད་རྒྱལ་རབས་ལོ་རྒྱུས་དེ་ཚོ་མཉམ་དུ་བསྒྲིགས་བཞག་པ་དེ་འདྲ་རེད། དེ་ནས་ས་སྐྱའི་སྐབས་ལ་ཡོད་རེད། འདི་ལ་ས་སྐྱའི་གི་གདུང་རབས་དེ་ཚོ་ལ་ས་སྐྱའི་གདུང་རབས་ངོ་མཚར་བང་མཛོད་ཟེར་ར། ད་དེ་ལ་ཁ་སྐོང་ཟེར་མཁན་ཡོད་རེད། དེ་ནས་ཡང་ཡང་སྐོང་ཟེར་མཁན་དེབ་གསུམ་ཡོད་རེད། ཁྱོན་བསྡོམས་པའི་དེབ་གསུམ། འོ་དེ་འདྲ་བྱས་ན། དེ་ནས་གསུང་འབུམ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་རེད་ད། འདི་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ད་བོད་ཀྱི་ལོ་ཙཱ་བ་ནང་ལོགས་ལ་དཔེ་མི་སྲིད་པའི་ད་སྐད་གྲགས་ཆེན་པོ་རེད། ཞབས་རྗེས་ཆེན་པོ་ཡོད་མཁན་ཡོད། དེ་ནས་དེའི་རྗེས་ལ་ད་འདི་ངས་ཆོག་མཆན་ཞུས་ནས་པར་བརྒྱབ་པ་དེ་འདྲ་རེད། རྒྱ་གར་ནས་པར་བརྒྱབ་རྒྱུ་བོད་ནས་བསྒྱུར་ར། ཨ་རི་གི་རྩོམ་པ་པོ་སྐད་གྲགས་ཆེན་པོ་སི་ཊ་རི་ཡ་ན་ཟེར་ཡ་དེ་གི་Global History། གོ་ལ་ཧྲིལ་པོ་གི་ལོ་རྒྱུས། འཛམ་གླིང་ཡོད། ད་དེའི་ནང་ལོགས་ལ་ཤེས་རིག་ཡོད་རེད། དམག་དོན་ཡོད་རེད། ཆབ་སྲིད་ཡོད་རེད། རྩོམ་རིག་ཡོད་རེད། ལོ་རྒྱུས་ཡོད་རེད། ད་ཚན་རིག་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ལ་སྟོད་ཆ་སྨད་ཆ་གཉིས་ཡོད་རེད། འོ་ད་འདྲ་ཟེར་རེད། དེ་ནས་འདི་ལྟ་བུ་ཆ་མཚོན་པ་ཡིན་ན་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་ཁོ་རང་གིས་ལྷ་ས་ནས་བལ་པོ་བརྒྱུད་དེ་རྒྱ་གར་སླེབས་ནས་སྐོར་ར་བརྒྱབ་ནས་གནས་ཡིག་བྲིས་འཇོག་ད་དེ་འདྲ་བྱས་ནས་གཏམ་རྒྱུད་གསེར་གྱི་ཐང་མ་ཟེར་ཡ་ཅིག་བྲིས་ཡོད། གཏམ་རྒྱུད་གསེར་ཐང་གི་འདི་མི་གཅིག་གིས་བོད་ནང་མི་གཅིག་གིས་ད་དེ་ལ་འགྲེལ་པ་བརྒྱབ་ནས་བྲིས་འཇོག་རེད། ད་འདི་ནས་ཡང་ད་ལྟ་ང་ཚོ་གི་ཡར་ཀླུང་གི་ཕྱོགས་ནས་ད་ཅིག་གི་རིག་གནས་དེ་ཚོ་དཔལ་འབྱོར་དང་དེ་ཚོ་ག་ཤེས་རིག་དེ་ཚོ་ག་འདྲས་སེ་དར་རེད་ལབ་ཡ་འཇོག་ར། ད་དེ་གི་ད་ལོ་རྒྱུས་ཡར་ཀླུང་ཕྱོགས་ཀྱི་ལོ་རྒྱུས། ད་འདི་ཡང་ཁྱེད་དང་འབྲེལ་བ་ཡོད། ད་འདི་བོད་ནང་གི་བུད་མེད་རྩོམ་པ་པོ་གཅིག་གིས་བྲིས་རེད། བོད་ཀྱི་བུད་མེད་རྩོམ་པ་པོ་གཅིག་གིས་བོད་ནང་ནས་བུད་མེད་རྩོམ་པ་པོ་གཅིག་གིས་བྲིས་འཇོག་གི་སྒྲུང་རིང་ཐོག་མ་དེ་ཡིན་ལབ་གོ། ད་ཕྱུ་པ་ཟེར་ཡ་ཅིག་ཨ། འོ་གནས་སྟངས་དེ་འདྲས་ཅིག་རེད། ད་འདི་ཚོ་ང་ཚོའི་གི་བལ་ཡུལ་ནས་པཎ་ཆེན་བཤད་གྲྭ་ནས་ད་ལྟ་ང་སངས་རྒྱས་མཉན་པ་རིན་པོ་ཆེ་ཡ། ཁོང་གི་བཀའ་སློབ་དེ་ཚོ་ད་མང་པོ་ཅིག་ཁྱེར་ཡོང་རེད། ད་ངས་ཞུ་འགྲོ་ཡོད་རེད། དེ་མ་ཡིན་པའི་ད་འདི་འདྲ་ཡོད། ད་ཡང་དཔེ་མཚོན་འགྲོ། ད་འདི་ཚ་བ་མདའ་སྨྱུག་ལས་བྱེད་པ། སྔ་མ་ཁོ་གི་ནང་ཆོས་ལ་དགག་པ་བརྒྱབ་ནས་དེབ་ཅིག་བྲིས་ཡིན་པ། འོ་འདི་གི་དེ་འདི་ཡང་དེའི་དེབ་དེ་མ་རེད། ས་སྐྱ་དང་དགེ་ལུགས་གཉིས་བར་གྱི་ལྟ་གྲུབ་ཀྱི་རྩོད་པ་བྱོས་ར། འོ་དེའི་བར་འདུམ་བྱས་ནས་བྲིས་འཇོག་ཟླ་འོད་ཞིང་ནས་འཁྲི་ཤིང་ཟེར། འདི་ང་ཚོའི་འབྲི་གུང་ར་སའི་དཀོན་མཆོག་རྒྱ་མཚོ་ཟེར་གྱི་གོ་མྱོང་ཡོད་པས། འོ་འདི་ཁོང་ལ་བྲིས་འཇོག་རེད། ད་འཕྲིན་ཡིག་གི་ཐོག་ནས་ཡ། འོ་དེ་འདྲས་ཟེར་རེད། ད་རྡོག་རྡོག་འདི་ཡིན་པ་ཡིན་ན་ད་ང་ཚོའི་ཕྱི་རྒྱལ་གྱི་རྩོམ་སྐད་གྲགས་ཆེན་པོ་བྱས། ད་སྔོན་མ་ང་ཚོའི་ཡོངས་གྲགས་ལ་དོན་གྲུབ་རྒྱལ་ཟེར་ཡ་ཅིག་ཨ། འདི་ཁོང་གི་ལམ་སྲོལ་འབབ་ཆུ་དང་དེ་མ་ཡིན་པའི་གི་ད་རྐང་ལམ་ཕྲ་མོ་ལབ་ཡ་འདྲ་བོ་དང་དཔའ་མཚོ་དང་འབྲུག་མཚོ་ལབ་ཡ་འདྲ་བོ་དང་སྒྲུང་གཏམ་མང་པོ་བྲིས་ཡོད་ར། འོ་དེ་གི་ལྗགས་རྩོམ་བདམས་བྲིས་ཨ་མྱེས་རྨ་ཆེན་གྱིས་པར་བརྒྱབ་པ་དེ་འདྲ་ཞིག་ད་ངས་འདི་ནང་ལ་ད་མང་ཆེ་བ་ཅིག་གསར་བ་ཡོང་ཆོག་ཆོག་ར། མང་ཆེ་བ་རྫོགས་ཚར་ཤག་ད་ང་དེ་རིང་འདི་བྱས་སང་ཉིན་གནངས་ཉིན་གོ་དེ་ང་ཚོའི་ཉི་མ་མཐའ་མ་རེད། གཞེས་ཉིན་གོ་ནི་ད་ལྷོད་ལྷོད་བྱས་ནས་ཡང་བལ་ཡུལ་ལ་མར་ལོག་འགྲོ། ཡང་དྲ་ཐོག་ནས་ཡ་ངོ་སྤྲོད་བྱས་ནས་བརྙན་ཐུང་བཞག་ཡ་ད་དེ་འདྲས་འགྲོ་རེད། ངས་ནམ་རྒྱུན་དེབ་ཡང་ངོ་སྤྲོད་བྱེད་ཀྱི་ཡོད། མང་པོ་ཅིག་ངོ་སྤྲོད་བྱེད་ཀྱི་ཡོད་དྲ་ཐོག་ནས། ཨ་དེ་འདྲས་ཅིག་རེད། དེ་མ་ཡིན་པའི་གི་ང་ཚོ་འདི་ལ་བྱིས་སྒྲུང་ལ་ཆ་མཚོན་པ་ཡིན་ན་ད་ངས་ཁྱོད་སྟོན་ཡ་དེ་ག་ལ་ད་ལོ་ངས་མང་པོ་ཅིག་ག་རེ་བྱས་ན་འདི་གོང་བདེ་བོ་བྱས་ནས་བཙོང་ཡིན་པ། མཁན་པོ་ཚུལ་ཁྲིམས་བློ་གྲོས་ཡ། བོད་ནང་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་གངས་བུ་གཅེས་ཕྲུག་ཁག་དང་པོ་འདི་རེད་བ། དེ་ནས་ཁག་གཉིས་པ་དེ། ཁག་གཉིས་པ་དེ་ཁག་དང་པོ་གཉིས་ཀ་བསྡོམས་པ་ཡིན་ན་དེབ་10་ཐམ་པ་ཡོད་རེད། ད་འདི་ལ་དམིགས་བསལ་ཅིག་ག་རེ་ཡོད་ལབ་པ། བྱིས་སྒྲུང་གཞན་པ་ལ་མེད་འགྱོ་དེ་འདྲའི་དམིགས་བསལ་ག་རེ་ཡོད་ལབ་ན། ང་ཚོའི་བྱིས་སྒྲུང་མང་པོ་ཅིག་ལ་ག་རེ་ཡོད་མ་ལབ་ན། ད་ཡང་གཞན་དག་ལ་ཟུར་ཟ་འགྲོ་དགག་པ་འགྲོ་དེ་སྐད་ཆ་མ་རེད་ད། དབྱིན་ཇི་དེ་འདྲ་ཡིན་པ་ཡིན་ན་སྤུ་གུ་མ་སྐྱེས་ནས་ལོ་3་བར་དུ་ལ་འདི་བེད་སྤྱོད་ཡོད་རེད། 3་ནས་6་བར་དུ་བེད་སྤྱོད་ཡོད་རེད་ལབ་ཡ་ཡོད་ར། ད་ང་ཚོ་ཚད་བཀག་ཡོད་ར། དེ་བྱས་དུས་ཙམ་པ་ལ་ཁོ་དེའི་ནང་ལ་གཏན་འབེབས་ག་རེ་བྱས་ཡོད་རེད་ལབ་ན། སྒྲུང་10་ཐམ་པ་དེ་འཛིན་གྲྭ་དང་པོ་ནས་དྲུག་པ་བར་དུ་ལ་བེད་སྤྱོད་ཡོང་རྒྱུ་བཟོས་བཞག་རེད། སྒྲུང་རེ་རེ་ལ་འདི་འཛིན་གྲྭ་དང་པོ་ནས་གཉིས་པ་བར་ལ་བེད་སྤྱོད་ཡོད། འདི་གསུམ་པ་ནས་བཞི་བ་ལ་ད་དེ་འདྲ་བྱས་ནས་བྲིས་ཡོད་རེད། ཨ་ནི་ནང་ལོགས་ལ་ད་ང་ཚོའི་ཐ་སྙད་བོད་སྐད་རེད་བ། ཐ་སྙད་ག་ཚོད་གསར་པ་ཤེས་ཀྱི་ཡོད་པ། ཁོས་ཀྱི་དེབ་དེ་གཅིག་ཀློག་པ་ཡིན་ན་ནང་ལོགས་ལ་ཐ་སྙད་ག་ཚོད་ཤེས་འགྲོ་རེད་ལབ་ཡ་ཅིག་སྤུ་གུ་ཀླད་པ་ཀླད་ལོ་ཚོད་ལ་དཔག་པའི་གི་ཁོ་ཤེས་ཚོད་ཅིག་ར། འོ་དེ་གི་སྒྲོམ་གཞི་དེ་གསར་པ་གཏན་ལ་ཕབ་ཡོད་ར། ནང་ལོགས་ཀྱི་པར་དང་རི་མོ་ཚང་མ་ད་ང་ཚོ་བོད་པའི་གི་སྲོལ་རྒྱུན་བོད་ནང་གི་མི་འདྲ་བོ་བྱས་ནས་རི་མོ་བྲིས་ཡ་ཅིག་ར། ད་དེ་ནས་ཐ་སྙད་བེད་སྤྱོད་བཏང་སྟངས་བྱས་པ་ཡིན་ན་ད་ཁོ་རང་ཚིག་མཛོད་དང་རྩོམ་སྒྲིག་བྱེད་མཁན་དེ་འདྲས་ར། འོ་དེ་འདྲས་བྱས་དུས་ཙམ་པ་ལ་ད་ངས་དེ་འདྲས་བྱས་ལ་གཞི་བཞག་ནས་འཁྱེར་ཡོང་ཆོག་རེད་ད། ཨ་ནི་དེ་མ་ཡིན་པ་ཅི་ཡོད་རེད་ད། ད་ང་ཚོས་ཨ་ནུ་དཔེ་ཚོགས་ལབ་ཡ་ཅིག་རེད། ད་འདི་ངས་མང་པོ་ཞུ་བཙོང་རེད། འདི་ནང་ནས་དཔེ་མཚོན་ཅིག་འཁྱེར་ཡོང་ན་འདི་རེད་དེ། ང་ཡི་སོ་ལ་དོ། འོ་འདི། འདི་གི་སྒྲུང་གི་ཚད་གཞི་དེ་ག་རེ་ལབ་ན། ཨ་ནི་སྤུ་གུ་སྐྱེས་ནས་ལོ་3་བར། ལོ་3་བར་ལ་བེད་སྤྱོད་ཡོད། འབྲི་མཁན་ཚང་མ་སྐད་གྲགས་ཆེན་པོ་ཞིག་རེད། སྒོ་ཤེས་རབ་རྒྱ་མཚོ་ཟེར་ཞུ་དག་བཏང་མཁན་དང་རི་མོ་འབྲི་མཁན་དེ་ཚོ་འདྲ་བོ་ཡིན་ན་རྦད་དེ་ཆེད་ལས་རེད་ད། ཁོང་ཚོས་ག་རེ་ལབ་ཀྱི་འདུག་ལབ་ན་དཔེ་ཆ་བཞག་ན་ད་འདི། ཕ་མ་མང་པོ་ཅིག་གིས་སྒྲུང་དེ་ཚད་ལྡན་ཡིན་མིན་ལ་ལྟ་གི་མི་འདུག་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ལབ་ན། ཨ་མ་ད་དེ་ད་ཡི་གེ་ཉུང་དྲགས་འདུག་ཡི་གེ་མང་ཉུང་ལ་ལྟ་གི་འདུག་ཡི་གེ་མང་ཉུང་གཙོ་བོ་མ་རེད། མི་གི་ལོ་ཚད་ལ་ལྟ་དུས་ཙམ་པ་ལ་སྤུ་གུ་ལོ་ག་ཚོད་ཆུང་ཆུང་ཡིན་པ་ཡིན་ན་པར་རིས་ཀྱི་རྣམ་པ་དེ་ཤུགས་ཆེན་པོ་དང་ཡི་གེ་ཏོག་ཙམ་ཉུང་ཉུང་དགོས་ཀྱི་འདུག་འོ་དེ་འདྲ་བྱེད་ཀྱི་ཁོང་ཚོ་གི་ཆེད་ལས་མཁས་པ་རྐྱང་རྐྱང་གིས་བྲིས་ཡོད་རེད། ད་ཆེད་དུ་གཉེར་ནས་བྱེད་མཁན་གྱི་འོ་གནས་ཚུལ་ཚང་མ་དེ་འདྲ་རེད་ད། ང་ཚོ་གི་ད་མདོར་བསྡུས་ནང་ཞུས་ན་ཡོད། ལགས་སོ། གོང་དུ་རྒན་ནོར་བཟང་ལགས་ཀྱིས་ཨ་ནི་ཕྱག་དེབ་མང་པོ་ཅིག་ངོ་སྤྲོད་གནང་སོང་། དེ་ནང་བཞིན་གྱི་དམིགས་བསལ་ལ་སྤུ་གུ་ཆུང་ཆུང་ལ་ཨ་ནི་ཕྱག་དེབ་རི་མོའི་ཐོག་ནས་སྦྱང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རེད་བ། ཨ་ནི་དེ་ནང་བཞིན་རྒན་ལགས་སྨྱུ་གུ་འདྲ་མང་པོ་འདུག་དེ་ངོ་སྤྲོད་ཅིག་གནང་དང་། སྨྱུ་གུ་དེ་ཚོ་ད་ང་ཚོ་ ཁྱད་ཆོས་ག་རེ་ཡིན་ན། ལྷ་ས་ནས་ཡར་འཁྱེར་ཡོང་འབྱོར་བ། བོད་ནང་ད་སྨྱུག་ཁ་གཏུབ་བཞག་པ་དེ་འདྲ་རེད། ཨ་ནི་གཅིག་དང་ཚེག་གཅིག་དང་གཅིག་དང་ཚེག་ལྔ་ཆེ་གཅིག་དང་ཆུང་བ་གཅིག་ཡོད། ལགས་ལགས། ཨ་ནི་སྣག་ཚ་སོ་སོ་གི་ད་ང་ཚོ་གི་འདི་འདྲའི་ཉོ་ཡ་འདུག་ལགས་འདི་ད་ལགས། རྒྱ་གར་དང་ག་ས་ག་བ་ལ་ཉོ་ཡ་འདུག་ཨ་ནི་རྗེས་ལ་འདི་སྣག་ཚ་བླུགས་པ་ཡིན་ན་ཡང་འགྲིག་གོ། ཤེལ་དམ་ཡོད། ལགས་ལགས། དེ་འདྲའི་ནང་ནས་འཁྱེར་འོང་ན་སྣག་ཚ་བླུགས་པ་ཡིན་ན་ཡང་འགྲིག་ལགས། གཙོ་བོ་དེ་བོད་ཡིག་དང་ད་ག་རེ་ལབ་ཡོད་འདུག་ལབ་ན་ངས་ད་ལྟ་བར་དུ་མང་པོ་ཞིག་བཙོང་རེད་ཡ། ང་དེབ་ཁང་ལ་ཡང་ད་ལོ་གི་མང་པོ་ཞིག་འཁྱེར་ཡོང་བ་ཡིན་པ། དེ་མ་ཡིན་བརྗོད་ཀྱི་ད་ང་མཉེན་ཆས་གསར་བ་ཅིག་སླེབས་ཀྱི་ཡོད། མཉེན་ཆས་གསར་བ་ད་ང་ཚོ་མ་གི་ལ་དེབ་ཁང་ལ་སླེབས་ཚར། ལགས། དེ་ནས་ཨེ་འདྲས་ཅིག་གི་ད་མཉེན་ཆས་ཅིག་བྱས། དེ་ནས་ད་ང་ཚོ་ཀར་འདྲ་བོ་ཅིག་བྱས་རེད་བ། ཀར་100ལྷག་ཙམ་བྱས་རེད། ལགས། དེ་ནང་ལོགས་ལ་དབུ་ཅན་དབུ་མེད་འབྲུ་ཚ་ད་བོད་ཡིག་གི་དབྱངས་གསལ་གྱི་འགྲོ་ལུགས་ཡོངས་རྫོགས་ཚང་མ་ཡོད་རེད། ད་དེ་ཀར་འདྲ་བོ་ཅིག་འཐེན་དེ་ནང་ལ་འཛབ་ཡོང་ན་ཨ་ནི་ལྷ་ས་སྐད་དང་ད་ལྟ་ཨ་མདོ་སྐད་གཉིས་མ་གཏོགས་ཡོད་མ་རེད། ཁམས་སྐད་ཡོད་མ་རེད། ལགས། ཡང་དེ་གི་ཐོག་ནས་ཡི་གེ་སློབ་ཁྲིད་བྱས་ཆ་ཚང་གཅིག་ཡོད་རེད། ལགས། དེ་ང་ཚོས་གློག་གསོག་ཡ་རྒྱུ་ཨ། ལགས། གློག་གསོག་ནས་དེ་འདྲ་གཞི་སྒམ། ལགས། ཡི་གེ་གི་གཞུང་ལུགས་ལ་འཇུག་པའི་སྒོ་ཡིན་ན་ཅི་ལ་ཡོད་ད་བོད་ཐོག་ཏུ་ཡ། ལགས། ཡི་གེ་གཞུང་ལུགས་ཀྱི་ཆ་ཚང་དེ་མ་ཡིན་པའི་དེ་ཀར་དུ་མ་སྤྲད་ན་ཡང་ནང་ལོགས་ལ་གཞས་བཏང་ཡ་རེ་ཡོད་རེད། བྱིས་པ་ག་ཅིག་གཞས་ཡོད་རེད། དེ་ནས་བྱིས་པ་ག་ཅིག་སྒྲུང་དཔེ་ཆ་བཞག་ན་ང་གཉིས་ད་ཡིག་ཤེས་རྒྱུ་ཆོས་རྒྱལ་ནོར་བཟང་འདྲ་བོ་དང་རྣམ་ཐར་ཆེན་པོ་བརྒྱད་ལ་སོགས་པ་ཚང་མ་སྒྲུང་བཤད་ཀྱི་རེད། ལགས། ལྷ་ས་སྐད་དང་ཨ་མདོ་སྐད་གཉིས་ཀ་གི་ཐོག་ནས། དེ་ང་ཚོའི་དེབ་ཁང་ལ་འབྱོར་བསྡད་ཡོད། ལགས། དེ་ནས་ད་གཞན་པ་དེ་འདི་སྨྱུ་གུ་འདྲ་བོ་དེ་ཡིན་པ་ཡིན་ན་དབུ་ཅན་དང་དབུ་མེད་ད་ཁོང་ཚོ་གི་འདི་ཁ་གཏུག་སྟངས་ཀྱི་ཆ་ནས་ཁྱད་པར་ཡོད་རེད་ལབ་འདུག་ཡིག་གཟུགས་དེ་བྲིས་མ་ཤེས་ན་ང་ཚོས་བཤད་ཤེས་ཀྱི་མི་འདུག་ར། རེད་རེད། ཁོ་རང་ཚོ་ལ་འདུག་དེ་ནས་ཁ་ཤས་ཀྱི་དབུ་ཅན་གྱི་དེ་རེད་འདུག་ལབ་འདུག་ཁ་ཤས་དབུ་མེད་ཀྱི་དེ་རེད་འདུག་ལབ་འདུག་ད་ངས་ཡང་གསལ་བོ་ཞིག་ད་ཤེས་མ་སོང་། ལགས། ཡིན་ན་ད་ལྟ་མཁྱེན་རྒྱུ་ཚང་མ་ནང་ལོགས་ནས་ར། ཨ་ནི་ད་ལོ་ངས་འདི་ལ་ཁས་ལེན་པ་དེ་ལ་ཉུང་ཉུང་ཅིག་མ་གཏོགས་ཁས་མེད། ལགས་སོ། ཨ་ནི་རྒྱ་གར་སྒོར་མོ་300་300་བཟོ་བཙོང་ཡིན་པ། ལགས་ལགས། ཨ་ནི་བལ་ཡུལ་ནས་ཉོ་དུས་ཚང་མ་ལ་ནམ་རྒྱུན་ང་ཚོའི་གི་དེ་སྔོན་ལ་ང་ཚོ་ཁྱེར་འོང་རྒྱུ་ཚང་མ་སྐུ་ལ་མཐོན་པོ་ལེན་གི་ར། རེད་རེད་རེད། སྒོར་མོ་500་ཅིག་བཙོང་རེད། དེ་རྗེས་ལ་ངས་སྒོར་མོ་400་ཅིག་བཙོང་ཡིན་པ། ལགས་ལགས། ད་ལོ་ཁྱེར་འོང་རྒྱུ་དེ་སྐུ་ལ་ཏོག་ཙམ་ཉུང་ཉུང་བ་ལེན་སོང་། ལགས་ལགས། འདི་བྱས་ནས་ངས་མི་མང་པོ་ཅིག་གིས་ང་ལ་སྐད་ཆ་ཅིག་ག་དྲིས་འདུག་ལབ་ན་དེབ་ཀྱི་རིན་པ་དང་དེ་འདྲའི་སྒང་ནས་སྐད་ཆ་མང་པོ་དྲིས་ཀྱི་འདུག་དེ་རིང་འབྱོར་ར་ག་འདྲ་བྱས་ལ་ངས་གཙོ་བོ་དེ་རིང་དེ་རྩ་བའི་གི་སྒྲོམ་གཞི་ཅིག་ག་རེ་བཞག་རེད་ན་བོད་ནང་ཁྱེར་འོང་རྒྱུ་ཚང་མ་ཁེ་བཟང་དང་དེབ་ཀྱི་རིན་པ་དང་ཚང་མ་ཕར་འཐེན་པའི་གི་ནང་ལོགས་ལ་བརྩིས་ནས་རྒྱ་མི་ད་ཀྲུང་གོ་སྒོར་མོ་ལབ་དགོས་ར་ད་རྒྱ་མི་སྒོར་མོ་གཅིག་ལ་ཨ་ནི་རྒྱ་གར་སྒོར་མོ་25། བལ་ཡུལ་སྒོར་མོ་40་བཟོས་ནས་བཞག་ཡོད་རེད། སྒྲོམ་གཞི་དེ་ར། ལགས་ལགས། དེ་ང་རང་གི་སྒྲོམ་གཞི་དེ་སྒང་ལ་འགྲོ་ཡ་རེད་མ་གཏོགས་མི་སུ་ལ་ངས་སླེབས་པ་ནས་ངས་གཅིག་པ་གཅིག་རྐྱང་བཟོས་བྱེད་ཀྱི་རེད་མ་གཏོགས་ང་ད་ར་དེ་ལ་བསྡད་དགོས་ར། རེད་རེད་རེད། སྒྲོམ་གཞི་དེ་རེད། ལགས། ནས་རྗེས་མ་ཡང་དེབ་ལ་ལ་ཅིག་ལ་དཔེ་ཆ་བཞག་ན་མཁན་པོ་ཚུལ་ཁྲིམས་བློ་གྲོས་དེ་བྱིས་སྒྲུང་འདྲ་བོ་དེ་ཡིན་པ་ཡིན་ན་ང་སྐུ་ལ་ཡང་མང་པོ་འགྲོ་ཁྱེར་འོང་ན་ཡང་སྐུ་ལ་ཏོག་ཙམ་ཆུང་ཆུང་ལ་རག་སོང་། ལགས་སོ། དངོས་གནས་བྱས་ན་ཆ་གཅིག་ལ་ཡོད། སྒོར་མོ་4850་རེད། གོང་ཆེན་པོ་རེད། ལོ་10་ལ་གོང་ཆེན་པོ་རེད་དོ། དེ་ངས་ད་ལོ་འདི་ལ་ག་རེ་བྱས་བཙོང་རེད་ལབ་ན་སྐུ་ལ་ཏོག་ཙམ་ཆུང་ཆུང་བཟོས་ཏེ་ངས་སྒོར་མོ་1850་མ་བཅག་ཡོད་རེད། ད་ཡིན་ན་ཁོང་ཚོས་ད་རུང་བཅག་བཅག་གནང་འདུག་ཞུ་བཅག་ར་1000་བཅག་ག་རེ་བྱས་ལབ་ན་སྒོར་མོ་1850་དེ་ངས་ག་རེ་བྱས་བཅག་ལབ་ན་ཁོ་ང་ཅ་ལག་མང་པོ་མཉམ་གཅིག་ཏུ་ཁྱེར་སོང་ཙང་ཁོ་སྐུ་ལ་དེ་གོང་ཏོག་ཙམ་ཁེ་བོ་ཟིག་སྤྲད་སོང་། ལགས་ལགས། དེ་བྱས་དེ་ཟེར་ནས་ཨ་ནི་ད་རུང་ཡང་བཅག་ལབ་ཡོད་དོ། དེ་ནས་འགྲོ་གནས་ཚུལ་མང་པོ་འདུག་ཡིན་ན་ངས་ང་རང་གི་བསམ་བློ་གཏོང་ཕྱོགས་དེ། མི་100་ཐམ་པ་ཡོད་པ་ཡིན་ན། མི་70་ཐམ་པ་གི་འདོད་པ་སྐོང་ཡག་གི་ལས་ཀ་བྱེད་ཡག་ལ་རེད་རེད། འགྲོ་གི་ཡོད་དྲང་པོ་བཤད་ན། ད་མི་30་ག་རེ་ཡིན་ན་ཡོང་གི་རེད་བ། སྐྱོན་བརྗོད་བྱེད་མཁན་འདྲ་བོ་ད་སླེབས་ཀྱི་འདུག་ད་བསྟོད་ར་བཏང་མཁན་དང་སྐྱོན་བརྗོད་བྱེད་མཁན་གཉིས་དེ་ད་བསྟོད་ར་བཏང་མཁན་མང་བ་འདུག་ད། འདུག་འདུག་འདུག་རེད། དགའ་བོ་གནང་མཁན་མང་པོ་འདུག་དེ་འདྲ་བྱེད་དུས་ཙམ་ལ་ད་ངས་གཙོ་བོ་སྒྲོམ་གཞི་དེ་འདྲས་ཅིག་ལ་གཞི་བཞག་ཡོད། ཨ་ནི་རྗེས་ལ་ཁོ་རང་ཚོས་མངགས་པ་ཡིན་ན། ད་ལྟ་ང་ཚོ་ངོ་དེབ་ཡོད་ར་ཕེ་སི་བུག་དེ་ནི་ཁ་ཐུག་ཁོ་རང་འཕྲིན་ཡིག་བཏང་ས་འབྱོར་དང་ང་ཚོ་འཕྲིན་ལམ་གྱི་ཟེར་ན་མ་འདུག་ད་མེ་སེ་ཇི་བཏང་ས་ད་ག་རང་བཏང་ན་འགྲིག་གི་རེད། ཨ་ནི་ད་ལྟ་ངས་དྲ་རྒྱ་ཅིག་བཟོས་ཡོད་ལ་སང་ནོར་བཟང.com་ལ་ཡོད་ཅིག་དེའི་ནང་ནས་ཁ་ཐུག་ཝ་ཙབ་ནས་འབྲེལ་བ་བྱས་ན་འགྲིག་གི་རེད། ཁ་པར་ཨང་གྲངས་བཞག་ཡོད་རེད། ད་འབྲེལ་ཐག་ཚང་མ་བཞག་ཡོད་རེད། ད་ལོག་ལོག་ཡོད། དེ་ཐོག་ནས་འབྲེལ་བ་བྱས་པ་ཡིན་ན་ཁྱེད་རང་ཁོ་རང་དགོས་འབྱོར། གལ་སྲིད་ཁྱེད་རང་གིས་ང་ལ་དཔེ་ཆ་བཞག་ན་སྦེང་ལོར་ནས་ངའི་རྩ་དེབ་ཉོ་དགོས་བྱས་ན། དེ་ཝེབ་སའིཊ་དེ་ནང་ནས་འགྲོ་ནས་པར་གང་ཚང་བརྒྱབ། ཨ་ནི་ང་ལ་ཝ་ཙབ་ནས་བཏང་ཡོང་། འདི་ཚང་མ་ང་ལ་དགོས་ཀྱི་ཡོད། ཨ་ནི་སྐུ་ལ་ག་ཚོད་རེད་ཤག་གོང་ཚད་ག་ཚོད་བསྡོམས་ནས་ག་ཚོད་འགྲོ་གི་འདུག་ལབ་དེ་ངས་ཁ་ཐུག་ཕར་བསྐུར་གི་ཡོད། དེ་ཁོ་འགྲིག་གི་འདུག་ལབ་དེ་ཁོ་ཁ་བྱང་དེ་ཚུར་བཏང་ནས་ངས་ད་ར་ཁོ་ལ་བཏང་བཞག་ཡོད། བཏང་ཚར་བའི་གི་རྗེས་ལ་ད་གཟོད་གཞི་ནས་ངས་བིལ་དེ་ཚོ་ཁོ་ལ་ཕར་བཏང་། དཔེ་ཆ་གཞི་ནས་ཚུར་ལེན་གི་བ་བཏང་ཡོད། དང་པོ་ཅ་ལག་མ་བཏང་གི་ན་ངས་དཔེ་ཆ་ལེན་ཡོད་ད་ནས་ལོ་ད་ཅི་ཡང་བྱེད་མ་མྱོང་། ཡིན་ན་ཡང་དཔེ་ཆ་རྗེས་ལ་བསྐུར་ཤོག་ལབ་པ་ཡིན་ན་ཁ་ཤས་ཀྱིས་ད་ངའི་དྲན་པ་བརྗེད་ནས་རོ། ཟླ་བ་གཉིས་གསུམ་རྗེས་ལ་ད་སྐུ་མཁྱེན་ཁྱེད་རང་སྒོར་མོ་བཏང་ས་དེ་བསྐུར་རོགས་གྱིས་ད། ངས་དེབ་ཀྱི་རིན་པ་དེ་བསྐུར་འོང་ན་ང་གཞི་ནས་དྲན་པ་གསོ་ཡ་འཇོག་དེབ་ཀློག་མཁན་གྱི་ནང་ལོགས་ལ་དེ་འདྲའི་ཕ་རེ་100%ཐམ་པ་ཡིད་ཆེས་བྱེད་ཀྱི་ཡོད། ཚེ་རིང་ད་ག་རང་ད་མི་སུ་གཅིག་བྱུང་མ་སོང་ད། གཅིག་གིས་རྫུན་མ་བཤད་ཉན་འགྲོ་མ་རབས་འཁྲབ་ཉན་འགྲོ་བརྗོད་ར། དེབ་ཀྱི་རིན་པ་མ་སྐད་ཨ་ལ་ཟེར། དེ་དག་དངོས་གནས་དྲང་གནས་ལ་100%མེད་ཡ་འདྲ་བོ་རེད་ཤག་ཁ་ཅིག་ལ་དེབ་ཁོ་དེབ་ཀློག་མཁན་སོང་ཙང་དེ་བསམ་བློ་བཏང་ཡ་དེ་ཡོད་ར། ད་མ་མཐའ་ལ་ཡང་རེད་རེད། དེ་འདྲའི་འགྲོ་གི་རེད་གནས་སྟངས་དེ། ལགས་སོ་ལགས་སོ་ལགས་སོ། ལགས་སོ། ཨ་ནི་ཁྱེད་རང་ཚོ་གལ་སྲིད་ཕྱག་དེབ་འདྲ་དགོས་ཡོད་པ་ན་ཨ་ནི་རྒན་ལགས་འབྲེལ་བ་གནང་རོགས་གནང་ཟེར་བ། ཨ་ནི་རྒན་ལགས་གོང་དུ་འགྲེལ་བཤད་ཡག་པོ་ཞིག་བསྐྱོན་གནང་སོང་། པར་བསྐྱོན་བྱས་སོ་སོ་དགོས་ཡ་ཚང་མ་ལ་ཨ་ནི་འབྲེལ་བ་གནང་དང་ཝ་ཊི་སེབ་བརྒྱུད་ནས་རེད་བ། རེད་རེད། ཨ་ནི་རྒན་ལགས་བསྐུར་གནང་གི་རེད། རྒྱ་གར་ཡིན་ནའི་འདྲ་ཕྱི་རྒྱལ་ལུང་པ་ག་པར་ཡོད་པ་ནའི་བོད་རིགས་སྤུན་ཟླ་ཚང་མས་འབྲེལ་བ་གནང་རོགས་གནང་ཟེར་བ། ང་ཚོ་སྐད་ཡིག་ལབ་ཡ་དེ་རྩ་ཆེན་པོ་ཞེ་དྲག་རེད་བ། བོད་སྐད་ལབ་ཡ་ད་དེ་རིང་ཁ་སང་ད་མང་པོ་ཞིག་ཉམས་འགྲོ་དུས་ཙམ་པ་རེད་བ། རེད་རེད། ང་ཚོ་ངོས་ནས། ཁ་ཤས་ཀྱིས་དེ་འདྲས་ལབ་ཀྱི་འདུག་བ། ཡིན་ནའི་ངས་དེ་ཡང་ག་རེ་ཟེར། ང་ཚོས་ག་དུས་ཡིན་ན་དེ་རྐྱང་རྐྱང་བཤད་བསྡད་ན་རེད་བ། ཁྱེད་རང་དེ་ཡིན་གཅིག་མིན་གཅིག་དེ་བྱེད་དགོས་ཡ་མི་འདུག་ཨ་ནི་གཞན་པ་ཞིག་བྱེད་ཤོག་ད་འགྲིག་གི་རེད་ལབ་ཀྱི་རེད་བ། རེད་མ་བཤད་ན་ར། རེད་རེད། ཡང་དེ་འདྲས་འདྲ་ཡུལ་བཤད་དགའ་བོ་མེད། རེད་རེད། ཡིན་ན་དོན་དངོས་དེ་ཕར་བཤད་བཞག་གི་ཡོད། རེད་རེད། ངས་ག་རེ་ལབ་ཡོད་ལབ་ན། ངས་100%འདྲ་བོ་བཞག་པ་ཡིན་ན་50%དེ་བོད་དུ་སྐད་དང་ཡི་གེ་རིག་གཞུང་ཨ་ནི་མི་གཞན་པ་ལ་ཕན་ཐོགས་ན་ད་རང་འགྲིག་འདུག་རེད་རེད། 50%དེ་ང་རང་གི་འཚོ་རྟེན་དང་ངེད་ཀྱི་དགའ་ཤོས་དང་ང་རང་གི་ལས་ཀ་བྱེད་ཤོས་དེ་ཚོ་ཚང་མ་ལ་ལྟོས་ནས་ང་དེ་ལ་ལས་ཀ་ང་རང་དེ་ལ་ཆ་རྒྱུས་ཡོད། ང་རང་དེ་ལ་དགའ་བོ་ཡོད། དེ་ཡིན་ན་ཨ་ནི་ང་ལ་ནི་ངའི་འཚོ་རྟེན་དང་འབྲེལ་བ་ཡོད་འཇོག་གི་ད་ཡོང་ཁུངས་ཅིག་ཡོད་པ་ཡིན་ན་ར། ད་རེད་རེད་རེད། རྡོག་རྡོག་དེ་འདྲའི་འགྲོ་བྱེད་50%་50འགྲོ་ལ་ལྟོས་ནས་བྱུང་འཇོག་རེད་ར། རེད་རེད། འོ་དེ་འདྲ་ཡིན་ཙང་ངས་དྲ་ཐོག་ལ་ཞུ་རུ་ད་གཅིག་གིས་བྱས་བཞག་ཡོད་གཉིས་བྱས་བཞག་ཡོད་ཁྱོན་ནས་སྐད་ཆ་དྲང་པོ་བཤད་ན་ང་ལབ་གི་མེད་ད། དེ་ལབ་ནས་ཁྱོད་ཡང་ཞེ་དྲག་མཐོང་གི་མི་འདུག་ངས་རྒྱབ་སྐྱོར་བྱེད་མཁན་ཡིན་ན་བྱེད་ཀྱི་འདུག་ར། རེད་རེད་རེད། ནི་ཁོ་སྐྱོན་བརྗོད་བྱེད་མཁན་དེ་ལ་སྤྱིར་བཏང་གསལ་བཤད་བྱེད་ཡ་ཁོ་རང་མི་འདུག་རེད་རེད་རེད། ད་ག་རང་རེད་འདུག་རེད་རེད། དེ་ཚོ་ཁོ་རང་ནི་ངས་70%དེ་འདོད་པ་བསྐང་ཐུབ་ཡ་གི་ད་རེ་བ་དང་སྨོན་ལམ་འདྲ་བོ་ཅིག་རྒྱག་གི་ཡོད། རེད། ཁྱེད་རང་གི་ཡུ་ཊུབ་ཡིན་ན་ངས་ལྟ་གི་ཡོད་རེད་བ། ད་ངས་རྗེས་ལ་ཁྱེད་རང་གི་དེ་ནང་བླུག་ལས་མ་དེ་ངའི་ངོ་དེབ་ཀྱི་ཐོག་ནས་ཕར་བླུག་གི་ར། ཨ་ནི་ཚང་མས་ཀྱི་མོ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མོས་ངར་རྒྱབ་སྐྱོར་གནང་རེད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ར། ཨ་ནི་རྗེས་ལ་མོ་ལ་རྒྱབ་སྐྱོར་གནང་དེ་ཡང་ཚང་མས་ཀྱི་ཡང་དེབ་ཀློག་ཡ་དགའ་བོ་ཡོད་མཁན་ཚང་མས་ཀྱི་མོ་ལ་ཨ་ནི་ཡུ་ཊུབ་ནང་ད་ལྟ་ང་ཚོས་ག་རེ་ཟེར། བོད་སྐད་གླེང་སྟེགས། བོད་སྐད་གླེང་སྟེགས་ར། དེ་ནང་ལ་ནི་ནང་ལོགས་ལ་ཕར་འཛུལ་ན་མ་གཏོགས་ཡང་ཏག་ཏག་ཆགས་ཀྱི་མི་འདུག་ར། རེད་རེད་རེད། ཨ་ནི་མིང་དེ་བྲིས་ནས་ནི་ནང་ལོགས་ལ་འགྲོ། ཨ་ནི་རེད་རེད། རྒྱབ་སྐྱོར་བྱེད་ཡ་དེ་གི་ནི་ཨ་ནི་བརྒྱུད་སྐུར་བྱེད་ཡ། ཨ་ནི་དེ་འདྲས་བྱེད་རོགས་བྱེད་ཟེར། ཨ་ནི་ང་ལ་དགའ་མཁན་དེ་ཚོས་དེ་འདྲས་བྱེད་རོགས་བྱེད་ཟེར་བཤད་ཡ་ཡིན། ཨ་ནི་ཁྱེད་རང་གིས་ངེད་ཀྱི་འདི་ད་སྤྱིར་བཏང་ཚོགས་པ་ཁག་འདྲ་མི་འདྲ་རེད་བ། ཨ་ནི་ད་ང་ཚོ་གི་ཆོས་ཉན་ཟེར་ན་མི་འདུག་ཡུ་ཊུབ་བཟོ་མཁན་འདྲ་མི་འདྲ་ཡོད་རེད་བ། ཡིན་ན་ཡང་ད། ང་དེ་དེ་རིང་ཚེ་ལ་སླེབས་མ་སོང་། བཟོ་མཁན་འགྲོ། ལགས་ལགས། རེད་བ། ལགས། ཁྱེད་རང་དེ་སླེབས་ན་སྐད་ཆ་དྲང་པོ་བཤད་དགོས་རེད་བ། མི་ལ་ངས་དེ་དྲང་པོ་བྱས་སྐད་ཆ་གསལ་བོ་བཤད་ཡ་དཔེ་གལ་ཆེན་པོ་རེད་བ། རེད་རེད། ཁྱེད་རང་གིས་དེ་ངོ་སྤྲོད་བྱས་པ་ཡིན་ན་ཁྱེད་རང་ལ་དགའ་བོ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་ཚང་མ་གིས་ངས་དེ་མཐོང་འགྲོ་གི་རེད། རེད་རེད་རེད། མ་ཤེས་མཁན་ག་ཚོད་ཡོད་ཀྱི་རེད་ར། རེད་རེད་རེད། ཨ་ནི་ངའི་ངོས་ནས་ཡང་ང་ལ་དགའ་བོ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་གི་ཡུ་ཊུབ་དེ་ལ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ལགས། ཐུགས་རྗེ་ཆེ། ལགས་སོ་ལགས་སོ། རྒན་ལགས་ཁྱེད་རང་གི་བྱ་གཞག་འདི་དངོས་གནས་ང་ཚོའི་མི་རིགས་ལ་དགོས་མཁོ་ཡོད་སྐྱོར་ཅིག་རེད་ཤག་རེད་པ། ད་ལྟའི་དུས་ཚོད་འདི་ལ་དངོས་གནས་རླབས་ཆེན་ཞིག་བརྩི་གི་ཡོད་ང་རའི་ངོས་ནས། རེད་རེད། ཨ་ནི་མུ་མཐུད་ནས་ད་དཀའ་ངལ་མང་པོ་ཅིག་ཡོད་ཀྱི་རེད་པ། ད་མིའི་མི་ཚེ་ལ་འདི་འདྲ་རེད་པ། ཨ་ནི་མུ་མཐུད་བྱས་དཀའ་ངལ་འཕྲད་ནའི་ལ་གདོང་ལེན་གནང་བྱས་རེད་པ། རེད། མུ་མཐུད་བྱས་ཨ་ནི་ད་མི་རིགས་ལ་ཕན་པའི་རླབས་ཆེན་གྱི་བྱ་བ་དེ་མུ་མཐུད་གནང་རོགས་གནང་། ལགས་སེ། ཨ་ནི་རྒན་ལགས་ཁྱེད་རང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བ་ཤོག་སྨོན་ལམ་རྒྱག་ཡིན། ལགས་སེ། ཐུགས་རྗེ་ཆེ། ལགས་སེ། ཨ་ནི་དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ། ག་ལེ་བཞུགས་གོ། ལགས་སེ། རྒན་ལགས་མཉམ་དུ་པར་ཞིག་རྒྱོབ་ར། རེད་རེད། ལགས་སེ།